པ་དེ་ནི་བདེན་པའི་གཅིག་ལས་མི་གཡོ་བའི་གནས་ནས་དེ་ལྟར་བཟུང་བའི་ང་དེ་ཕུང་པོ་དང་གཅིག་ཏུ་ཡོད་དོ་སྙམ་ན། ད་དེ་ལྟར་དེ་ནི་བཟུང་བའི་ང་ཟེར་ད་ང་ཟེར་ཡ་དེ་འཛིན་ཐུབ་པ་དེ་ནི་ཕུང་པོ་དང་གཅིག་ཏུ་ཡོད་པར་སྙམ་ན། འདི་ལ་སྐྱོན་དྲུག་ཡོད་པར་གསུངས་ཏེ། དང་པོ་བདག་ཏུ་སྨྲ་བ་དོན་མེད་དོ། ད་དོན་མེད་པར་ཐལ་བའི་ཉེས་པ་གཅིག་བྱས། འོ་དེ་ལ་དེ་ནི་ཉེས་པ་དེ་ནི་དེ་ལྟར་གྲུབ་ན་ཕུང་པོ་འདོར་ལེན་བྱེད་པའི་ཆེད་དུ་བདག་ཁས་བླངས་པ་དོན་མེད་དུ་འགྱུར་ཏེ། བདག་ཕུང་པོའི་རྣམ་གྲངས་ཙམ་དུ་ཟད་པའི་ཕྱིར་རོ། ད་གཉིས་པ་དེ་ནི་སྐྱོན་གཉིས་པ་དེ་ག་རེ་རེད་ཟེར་ན། བདག་མང་པོར་ཐལ་བའི་ཉེས་པ་སྟེ། ཕུང་པོ་དང་གཅིག་ཏུ་ཡོད་རེད་བསམ་པ་བྱུང་བ་ཡིན་ན་ཨ་ནི་བདག་དེ་མང་པོ་ཐལ་བའི་ཉེས་པ་ནི་ག་རེ་ཡོད་རེད་ཟེར་ན། དེ་ལྟར་གྲུབ་ན་ཕུང་པོ་དང་བདག་དེ་ཕུང་པོ་གཅིག་ཏུ་གྲུབ་ན་གང་ཟག་གཅིག་ལ་ཕུང་པོ་དུ་མ་ཡོད་པ་བཞིན་དུ། བདག་ཀྱང་འདི་ནས་རྒྱུད་ཐ་དད་པ་མང་པོ་ཡོད་པར་འགྱུར་བ་དང་ཟེར། ད་དེ་ཚོ་གོ་ལས་སླ་པོ་འདུག་ཡང་ན་བདག་གཅིག་ཡིན་པ་བཞིན་དུ་ཕུང་པོ་རྣམས་ཀྱང་གཅིག་ཏུ་འགྱུར་རོ། འོ་དེ་འདྲའི་སྐྱོན་བྱས། གསུམ་པ་སྐྱེ་བ་དྲན་པའི་ཚིག་གསུངས་པ་མི་འཐད་པར་ཐལ་བའི་ཉེས་པ་ནི། གཞན་ཡང་དེ་ལྟར་གྲུབ་ན་ཟེར། ད་བདག་ཕུང་པོ་དང་གཅིག་ཏུ་གྲུབ་པ་ཡིན་ན་ཕུང་པོ་ལྔ་སྐྱེ་འཇིག་བྱེད་པ་བཞིན་དུ་བློ་དེ་ཡིས་བཟུང་བ་ལྟར་གྱི་ང་དེ་ཡང་དེ་ནི་སྐྱེ་འཇིག་བྱེད་པར་འགྱུར་བ་རེད། དེ་ལྟར་ན་ཨ་ནི་ང་སྐྱེ་འཇིག་བྱེད་པར་འགྱུར་བ་ཡིན་ན་ང་རང་གི་ངོ་བོས་གྲུབ་པའི་སྐྱེ་འཇིག་ཡིན་པས་ཚིག་སྔ་ཕྱི་ང་དང་ཚིག་འདི་ཡི་ང་གསུམ། ད་ཚིག་སྔ་མ་དང་ཚིག་ཕྱི་མ་དང་ཚིག་འདི་ཡི་ང་གསུམ་རང་གི་མཚན་ཉིད་ཀྱིས་གྲུབ་པའི་སོ་སོ་བར་འགྱུར་བའི་འབྲེལ་མེད་དུ་འགྱུར་ཞིང་ཟེར། དེ་ལྟར་ན་དེའི་ཚེ་དེའི་དུས་ན་ང་རྒྱལ་པོ་ང་ལས་ནུས་ཞེས་བྱ་བ་ལ་སོགས་ན་གྱུར་ཏོ་ཞེས་མི་གསུངས་པར་འགྱུར་རོ། འགྱུར་ཏེ། ང་དེ་ནས་འགྱུར་ཏེ་ང་ལས་ནུས་བདག་དང་སྟོན་པའི་བདག་ཉིད་རང་གི་མཚན་ཉིད་ཀྱིས་གྲུབ་པའི་སོ་སོ་བ་ཡིན་པའི་ཕྱིར་ཏེ། དཔེར་ན་ལྷས་བྱིན་གྱིས་སྐྱེ་བ་དྲན་པ་ན་ང་མཆོད་སྦྱིན་དུ་གྱུར་ཏོ་ཞེས་མི་དྲན་པ་བཞིན་དུ། ཁ་ཁ་རེད་པ་ད་གཙང་མ་ཉིད། བཞི་པ་ལས་དེ་ནི་ལས་བྱས་པ་ཆུད་ཟ་བའི་ཉེས་པ་དེ་ག་འདྲ་ཟེར་འགྱུར་བ་རེད་ཟེར་ན། གཞན་ཡང་ཚེ་སྔ་མའི་གང་ཟག་གི་ལས་བྱས་པ་རྣམས་ཆུད་ཟོས་པར་གྱུར་ཏེ། དེ་ཡི་འབྲས་བུ་ཁོ་རང་གིས་ཀྱང་མ་མྱོང་། ཁོ་དང་རྒྱུད་གཅིག་པའི་གང་ཟག་གཞན་གྱིས་མྱོང་བའང་བཞག་ཏུ་མེད་པའི་ཕྱིར་རོ། ལྔ་པ་ལས་མ་བྱས་པ་དེར་ནི་ཕྲད་པའི་ཉེས་པ་ནི། གཞན་ཡང་ཚེ་འདི་ཡི་གང་ཟག་ལྟ་བུའི་སྔོན་རྗེས་ཀྱི་འབྲས་བུ་བདེ་སྡུག་ལ་ལོངས་སྤྱོད་པ་དེ་ལས་དེ་ལས་མ་བྱས་པ་དང་ཕྲད་པར་འགྱུར་བ། དེའི་རྒྱུ་དེ་དག་གིས་ཀྱང་དེ་ནི་མ་བསགས། ཁོ་རང་དང་དེ་ནི་རྒྱུད་གཅིག་པ་གཞན་གྱིས་དེ་ནི་བསགས་པ་ཡང་བཞག་ཏུ་མེད་པའི་ཕྱིར་རོ་སྙམ་དུ་བསམ། ད་དྲུག་པ་བྱ་བ་དང་བྱེད་པ་པོ་གཅིག་ཏུ་ཐལ་བའི་ཉེས་པ་ནི། གཞན་ཡང་དེ་ལྟར་བཟུང་བའི་ང་དེ་ཕུང་པོ་ལྔ་དང་གཅིག་ཏུ་གྲུབ་ན། བདེན་པར་གྲུབ་པས་ནི། ད་བདེན་པར་གྲུབ་པའི་གཅིག་ཡིན་པས་ཟེར། ད་བདག་དེ་དེ་ནི་ཕུང་པོ་ལྔ། ང་རང་ཚོ་ལ་ཕུང་པོ་ལྔ་ཡོད་རེད། ཕུང་པོ་ལྔ་དང་དེ་ནི་བདག་དེ་ཕུང་པོ་ལྔ་དང་གཅིག་ཏུ་གྲུབ་པ་ཡིན་ན། བདེན་པར་གྲུབ་པའི་གཅིག་ཡིན་པས་ཟེར། ད་ཁོ་གཅིག་ཡིན་པ་དེ་བདེན་པར་གྲུབ་པའི་གཅིག་ཡིན་པར་འགྱུར་བས་ཐ་དད་གཏན་མེད་ཀྱི་གཅིག་ཏུ་འགྱུར་ལ། དེ་ལྟ་ན་ནི་གང་ཟག་འདིས་ལུས་འདི་བླངས་སོ་ཞེས་ཐ་སྙད་བྱེད་པས་ན་ཕུང་པོ་ནི་ཉེ་བར་བླང་བྱ་ཡིན་ལ་བདག་ནི་དེ་ལེན་པ་པོའོ། དེ་གཉིས་གཅིག་ཏུ་འདོད་ན་བྱ་བའི་ལས་དང་བྱེད་པ་པོ་རྣམས་གཅིག་ཏུ་འགྱུར་བས། བྱ་བ་དང་བྱེད་པ་པོ་གཉིས་ཀ་གཅིག་ཏུ་འགྱུར་བ་ཡིན་ཙང་འོ་ན་འགྱུར་བས། སྤྱོད་པ་པོ་དང་སྤྱད་བྱ་དང་བུམ་པ་དང་རྫ་མཁན་དང་མེ་དང་བུད་ཤིང་ལ་སོགས་པ་རྣམས་ཀྱང་དེ་ནི་གཅིག་ཏུ་འགྱུར་འགྲོ་གི་རེད། རྫ་མ་བཟོ་མཁན་གྱི་དེ་དང་རྫ་མ་གཉིས་དང་གཅིག་ཏུ་འགྱུར་འགྲོ་གི་རེད། མེ་བཏང་མཁན་དང་མེ་གཉིས་གཅིག་པ་ཆགས་འགྲོ་ཡ་ཉེན་ཁ་ཡོད་རེད། དེས་ན་ང་དེ་ཕུང་པོ་ལྔ་དང་གཅིག་ཏུ་གྲུབ་པའི་ཕྱོགས་ལ་གནོད་བྱེད་ཀྱི་ཉེས་པ་དྲངས་ཏེ་དེ་ལྟར་བཟུང་བའི་ང་དེ་ཕུང་པོ་ལྔ་དང་གཅིག་ཏུ་མ་གྲུབ་སྙམ་དུ་བསམ་དགོས་རེད། དེ་ལྟར་གནོད་བྱེད་དུ་མ་བབས་པ་ཡིན་ཙང་ད་ཕུང་པོ་ལྔ་དང་བདག་དེ་ཕུང་པོ་ལྔ་དང་གཅིག་ཏུ་གྲུབ་པ་ལ་གནོད་བྱེད་དུ་མ་བབས་པ་ཡིན་ཙང་། འདི་ནི་བདག་ཕུང་པོ་ལྔ་དང་རང་བཞིན་གྱིས་གྲུབ་པའི་གཅིག་ཏུ་གྲུབ་ལུགས་ཤིག་གཏན་ནས་མི་འདུག་སྙམ་དུ་ངེས་པ་རྙེད་པ་ནི་བདེན་པའི་གཅིག་གྲུབ་ངེས་པ་ཡིན། བདེན་པའི་གཅིག་གྲུབ་ངེས་པ་ཡིན། བཞི་པ་བདེན་པའི་དུ་གྲུབ་ངེས་པ་ནི་ཟེར། ད་བདེན་པའི་གཅིག་འོ་ད་གཅིག་ཏུ་གྲུབ་པ་མ་ཡིན་པ་དེ་ད་ཤེས་ཡོང་དུས་ད་བདེན་པའི་གྲུབ་པ་འདི་ནི་དུ་མ་དང་བྲལ་བའི་ངེས་པ་རྙེད་པ་ནི། དེ་ལྟར་གཅིག་ཏུ་ངེས་པ་ལ་བརྟེན་ནས་ད་ནི་བདག་དང་ཕུང་པོ་གཉིས་རང་བཞིན་གྱིས་གྲུབ་པའི་ཐ་དད་ལས་འོས་མི་འདུག་སྙམ་ན་བྱས་ནས་ད་བདག་དང་ཕུང་པོ་གཉིས་པོ་དེ་རང་བཞིན་གྱིས་གྲུབ་པའི་ཐ་དད་གྲུབ་པའི་འདི་ནི་འོས་མི་འདུག་སྙམ་ན། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ལས། བདག་ནི་ཉེ་བར་ལེན་པ་ལས་གཞན་ཉིད་འཐད་པ་མ་ཡིན་ཏེ། གཞན་ཉིད་ཡིན་ན་ལེན་མིན་པར། གཟུང་ཡོད་རིགས་ནའང་གཟུང་དུ་མེད་ཅེས་གསུངས་པ་ལྟར་ཕུང་པོ་ལྔ་པོ་ཡང་གཟུགས་ཕུང་སོགས་རེ་རེ་ནས་ད་གཟུགས་ཀྱི་ཕུང་པོ་ཚོར་བ་ཕུང་པོ་འདུ་ཤེས་ཕུང་པོ་ཡོད་པ་རེ་རེ་ནས་བསལ་བའི་རྗེས་སུ། འདི་རྣམ་ཤེས་ཀྱི་ཕུང་པོའོ་ཞེས་ངོས་འཛིན་གྱི་ཡོད་པ་བཞིན་དུ་ཟེར་བ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པ་ཕུང་པོ་ཟེར་བྱས་ནས་ལྔ་ཡོད་རེད། ཕུང་པོ་གཞན་དག་ཕར་བསལ་ཡོང་དུས་གང་ནས་ཨ་ནི་འདི་རྣམ་ཤེས་ཀྱི་ཕུང་པོ་འདི་རེད་ཟེར་ཡ་དེ་ལོགས་སུ་ངོས་འཛིན་གྱི་ཡོད་རེད། དེ་ཡོད་པ་བཞིན་དུ་གཟུགས་ཕུང་སོགས་རེ་རེ་ནས་བསལ་བའི་རྗེས་སུ་དེ་ལྟར་བཟུང་བའི་ང་དེ་འདིའོ་ཞེས་བསྟན་རྒྱུ་དགོས་པ་ལ་བསྟན་རྒྱུ་མི་འདུག་པས། ད་ང་དེ་ཕུང་པོ་ལྔ་དང་ཐ་དད་དུ་གྲུབ་པ་རེད། ང་དེ་གྲུབ་པ་རེད། རང་བཞིན་དུ་གྲུབ་པ་རེད། གྲུབ་པ་དེ་ཡང་ཕུང་པོ་ལྔ་དང་གཅིག་ཏུ་གྲུབ་ན་སྐྱོན་མང་པོ་བབས་པ་ཡིན་ཙང་། ང་དེ་ཕུང་པོ་ལྔ་དང་ཐ་དད་དུ་གྲུབ་པ་རེད། ཁ་ཁ་བྱས་ནས་གྲུབ་ཡོད་རེད་ཟེར་ན། ད་དེ་འདྲ་ཡིན་པ་ཡིན་ན་ཕུང་པོ་ལྔ་ནང་ནས་ཕུང་པོ་གཞན་དག་ཕར་བསལ་ནས་རྣམ་ཤེས་ཀྱི་ཕུང་པོ་འདི་རེད་ཟེར་ཡ་ཅིག་སྟོན་ཡ་འདུག་བ། དེ་ནང་ལྟར་གྱི་ཕུང་པོ་ལྔ་ཕར་བསལ་ཡོང་དུས་ང་དེ་འདི་རེད་ཟེར་ཡ་ཅིག་སྟོན་གྱི་ཡོད་པ་རེད། ཕུང་པོ་ལྔ་ཕར་རེ་རེ་ནས་ཕར་བསལ་ཚར་ནས་ཨ་ནི་ང་འདི་རེད་ཟེར་ཡ་ཅིག་སྟོན་གྱི་མི་འདུག་བ། འོ་ད་དེ་ནི་རེ་རེ་ནས་བསལ་བའི་རྗེས་སུ་དེ་ལྟར་བཟུང་བའི་ང་དེ་བསྟན་རྒྱུ་དགོས་ཏེ། དཔེར་ན་རྟ་དང་གླང་གཉིས་ཟེར། རྟ་དང་གླང་པོ་གཉིས་དེ་འབྲེལ་མེད་ཐ་དད་ཡིན་པས་ཟེར། དེ་འདྲ་ཐག་ཆོད་རེད་བ། ད་རྟ་དང་གླང་པོ་གཉིས་པོ་དེ་འབྲེལ་བ་མེད་པའི་གི་ཁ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 ་ཡོད་རེད་བ། ཇི་ལྟར་འདི་ཡིན་ཙང་རྟ་གཞན་ཞིག་ན་འཕོས་པའི་ཤུལ་དུ་གླང་འདིའོ་ཞེས་བསྟན་རྒྱུ་ཡོད་པ་ཞིག་ཡིན་པའི་ཕྱིར་རོ། རེད་ཚོ། དེ་བསྟན་རྒྱུ་ཡོད་པའི་ག་རེ་རེད་ཟེར་ན། རྟ་དེ་ཕར་སྤོས་ཚར་སོང་ན། གཞན་དག་ཅིག་ལ་ཕར་ཁྲིད་ཚར་སོང་ན། ཨ་ནི་གླང་པོ་དེ་གླང་འདི་རེད་ཟེར་ཁ་ཁ་སྟོན་ཡ་འདུག་བ། སྟོན་ཡ་ཡོད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྟ་དང་གླང་པོ་གཉིས་དེ་ཐ་དད་ཁ་ཁ་རེད་བ། ཁ་ཁ་ཡིན་པའི་རྒྱུ་མཚན་གྱིས་གཅིག་མེད་ན་ཡང་གཅིག་སྟོན་རྒྱུ་འདུག་བ། བྱས་ཙང་ཕུང་པོ་ལྔ་དེ་དང་བདག་ཟེར་ཡ་གི་ང་གཉིས་པོ་དེ་ཁ་ཁ་ཡོད་རེད། ཁ་ཁ་ཐ་དད་དུ་གྲུབ་པ་ཡིན་ན་ཕུང་པོ་ལྔ་ཕར་བསལ་ཚར་དུས་ག་ནི་བདག་འདི་རེད་ཟེར་ཡ་གི་མཛུབ་བཙུགས་ས་ཞིག་དགོས་རེད་མི་འདུག་བ་ཟེར་ན། དེ་ལྟར་ནི་གྲུབ་མི་འདུག་བ་ཟེར་གི། གཞན་ཡང་རང་གི་དེ་ནས་ཕུང་པོ་ཡེ་མེད་པའི་གཞིར་ཡང་ངའོ་སྙམ་པའི་བློ་བཅོས་མ་མ་ཡིན་པ་སྐྱེ་སྲིད་པར་འགྱུར་བ་དང་། ཐ་སྙད་པའི་ང་དེ་ཡང་དེ་ནི་ཕུང་པོའི་མཚན་ཉིད་སྐྱེ་འཇིག་གནས་པ་དང་མི་ལྡན་པར་འགྱུར་ཏེ། དཔེར་ན། རྟ་བ་ལང་ལས་གཞན་དུ་གྲུབ་པ་ལ་བ་ལང་གི་མཚན་ཉིད་དང་མི་ལྡན་པ་བཞིན་ནོ། དེ་ལྟར་ང་དེ་འདུ་བྱེད་དང་བདག་འཛིན་གྱི་དམིགས་ཡུལ་དུ་མི་རུང་ཞིང་། གཟུགས་ཕུང་ན་བ་དང་སོས་པའི་ང་ན་བ་དང་སོས་པའི་ཐ་སྙད་མི་འཐད་པར་དང་། འོ་ད་དེ་ནི། ཕུང་པོ་ལ་དེ་ནི་ཕན་གནོད་ཅི་ནས་ཀྱང་དེ་ནི་ཅི་བྱས་ཀྱང་བདག་ལ་ཕན་གནོད་མི་འབྱུང་བ་སོགས་ཀྱི་འཇིག་རྟེན་ཐ་སྙད་དུ་མ་དང་འགལ་བ་དང་། ངའམ་དེ་ནི་བདག་ཕུང་པོ་ལྔ། ད་འདི་རེད། ང་ཕུང་པོ་ན་ཡོང་དུས་ག་ནི་ང་ན་ཟེར་གྱི་ཡོང་གི་མི་འདུག་བ་ཟེར། འཇིག་རྟེན་ཐ་སྙད་འདི་ནི་ང་རང་ཚོ་དེ་ནི་གཟུགས་ཀྱི་ཕུང་པོ་དེ་ན་དུས་ག་ལ་ང་ན་ཟེར་གྱི་རེད་ཟེར་གྱི་མ་རེད། ན་ཁྱད་པར་ཅི་རེད། དཔེར་ན་ང་རང་ཚོ་མིག་གི་ལག་པ་དེ་ན་སོང་ན། ལག་པ་ན་ན་ང་ན་གི་འདུག་ཟེར་གྱི་རེད། ཨ་ནི་ངའི་ལག་པ་ན་གི་འདུག་ཟེར་གྱི་རེད་ཟེར་བ་དེ་ལྟ་ཅི་བྱེད་ཡ་ཡོད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། དེ་ནི་ལག་པ་དེ་ན་ཡོང་དུས་ག་ང་ན་གི་ཡོད་ན། ད་བདག་དེ་ཡོད་ཆོག་གི་རེད། དེ་ནི་ང་ན་དུས་ག་ལ་འོ་དེ་བྱས་ན་ངའི་ལག་པ་དེ་ན་བ་རེད། དཔེར་ན་ལག་པ་དེ་ང་རེད་མ་རེད་ཟེར། འོ་ད་དེ་དང་པོ་དེ་ལ་བསམ་བློ་བཏང་དགོས། ལག་པ་དེ་ང་ཡིན་ན་ལག་པ་ན་དུས་ང་ན་རེད་བ། རྐང་པ་དེ་ང་ཡིན་ན་རྐང་པ་ན་དུས་ང་ན་རེད་བ། རེད་བ་ད། ང་རང་ཚོ་གི་འཇིག་རྟེན་ཐ་སྙད་ལ་ང་ཟེར་ཡ་དེ་སོ་སོ་ད་འདི་ལ་འགུལ་སྐྱོད་རྒྱག་ཡ་ཡོད་མཁན། ཟ་མཁན་འཐུང་མཁན་ཉན་མཁན་སྐད་ཆ་བཤད་མཁན་འོ་ད་ང་ཟེར་བྱས་དང་། བྱས་ད་ལྟ་སོ་སོའི་ལག་པ་གཡས་པ་དེ་ཕར་ཁྱེར་འདི་ང་རེད་པས་ཟེར་ན། འདི་ལག་པ་དེ་ཡིན་ན་འདི་ང་རེད་པས་ཟེར་ན། ཨ་ནི་རེད་ཟེར་ག་བྱས་ན། ཨ་ནི་ལག་པ་དེ་ཁྱེད་རང་ཡིན་ན། རེད་བ་ད། ལག་པ་དེ་ཁྱེད་རང་ཡིན་ན། ཨ་ནི་ལག་པ་གཡས་པ་ཁྱེད་རང་རེད། གཡོན་པ་ཁྱེད་རང་རེད། ཨ་ནི་རྐང་པ་གཡས་པ་ཁྱེད་རང་རེད། མགོ་བ་དང་རྐང་ལག་ཚང་མ་ཁྱེད་རང་རེད། ད་ཁྱེད་རང་མི་གཅིག་དེ་མང་པོ་ཞེ་པོ་ཅིག་རེད་སོང་ཨ། མང་ཡོད་ད། མང་པོ་ཅིག་རེད་སོང་ཨ་ཁྱེད་རང་། དེ་མ་ཚད་པའི་ལག་པ་དེ་ང་ཡིན་ན་ལག་པ་དེ་ཁྱེད་རང་ལ་གྲོད་ཁོག་ལྟོགས་ཡ་ཡོད་རེད་བ། ལག་པ་དེ་ལ་གྲོད་ཁོག་ལྟོགས་ཡ་ཡོད་རེད་ཡོད་མ་རེད། ལག་པ་དེ་གིས་ཇ་འཐུང་གི་རེད་པས། ལག་པ་དེ་གིས་ཁ་ལག་ཟ་གི་རེད་པས། ལག་པ་དེ་གཉིད་ཁུག་གི་རེད་པས། ད་ཡིན་དེ་མ་ཁུག་པ་ཡིན་ན་ཨ་ནི་ཁྱེད་རང་ལ་ཁ་ལག་ཟ་མཁན་གཅིག་དང་མ་ཟ་མཁན་གཉིས་འདུག་ག། ཨོ་ད་དེ་འདྲའི་ཆགས་ནས་དེ་འདྲ་ཡིན་ཙང་ལག་པ་ན་ཟེར་གི་རེད་མ་གཏོགས་ང་ན་གི་ཡོད་མ་རེད། བྱས་ཙང་འདི། ཡིན་ཙང་འདི་ནས་ཕུང་པོ་ལ་ཕན་གནོད་ཅི་བྱས་ཀྱང་བདག་ལ་ཕན་གནོད་མི་འབྱུང་བ་སོགས་ཀྱི་འཇིག་རྟེན་ཐ་སྙད་དུ་མ་དང་འགལ་བ་དང་། ངའམ་བདག་ཕུང་པོ་ལྔ་ཉེ་བར་ལེན་པ་པོ་དང་ཕུང་པོ་ལྔ་བདག་ཉེ་བར་ལེན་བྱ་མ་ཡིན་པ་སོགས་ཀྱི་ཉེས་པ་དུ་མ་འབྱུང་བས། ལས་བྱས་པ་ཆུད་ཟ་བ་དང་ལས་མ་བྱས་པ་དང་འཕྲད་པར་འགྱུར་བའི་སྐྱོན་འབབ་པ་སོགས་ཀྱི་གནོད་བྱེད་དུ་མ་དང་དེ་ཚོ་ཞིབ་ཚགས་ཤེས་པ་ཡིན་ན་ཞེ་དྲག་གི་བས་དེ་ག་ལ་དེ་ཚོ་བས། རེད་པ་དང་རིགས་པ་བསྟན་ཡ་ལ་སོགས་པ་དེ་འདྲའི་གི་དེ་ནི་དཔྱད་པ་བྱེད་རྒྱུ་མང་པོ་ཡོད་རེད། འོ་ད་དེ་འདྲ་ཅིག་བྱས། བདག་ཕུང་པོ་དང་རང་བཞིན་གྱིས་གྲུབ་པའི་དེ་ནི་ཐ་དད་དུ་ འོ་དེ་ནས་མེད་ཐག་ཆོད་རེད་སྙམ་དུ། འོ་ད་དེ་འདྲས་ཀྱི་དེ་ནི་བསམ་མོ་བྱས། དེ་ལྟར་ངེས་པ་རྙེད་ནས་ད་དེ་འདྲས་ཀྱི་ད་བདག་ཕུང་པོ་དང་གཅིག་ཏུ་ཡང་མེད། བདག་ཕུང་པོ་དང་ཐ་དད་དུ་ཡང་མེད། དེ་འདྲས་ཀྱི་ངེས་པ་རྙེད་པ་ནི་བདེན་པའི་དོན་འདྲ་ངེས་པའི་གནད་ཡིན་ནོ། ད་བདེན་པའི་དོན་འདྲ། ད་བདེན་པར་གྲུབ་པའི་ད་ང་ཟེར་མཁན་དེ་ཨ་ནི་ཕུང་པོ་དང་བདེན་པར་གྲུབ་པའི་གཅིག་ཏུ་མེད་པ་དང་། ཕུང་པོ་དང་བདེན་པར་གྲུབ་པའི་ཐ་དད་དུ་མེད་བསྡད་པ། གཅིག་ཏུ་ད་ཡོད་པ་ཡིན་ན། ཡོད་པ་ཡིན་ན་ཡང་ན་གཅིག་ཏུ་ཡོད་དགོས་རེད། ཕུང་པོ་ཡང་ན་ཐ་དད་དུ་ཡོད་དགོས་རེད། དེ་གཉིས་ལས་ཡོད་ཚུལ་གཞན་ཡོད་མ་རེད། ཡོད་ན་གཅིག་ཏུ་ཡོད་དགོས། ཡང་ན་ཐ་དད་དུ་ཡོད་དགོས། དེ་གཉིས་ལས་ཡོད་ཚུལ་གཅིག་ཡོད་མ་རེད། བྱས་ན་ཡོད་པ་ཡིན་ན་དེ་འདྲ་དགོས་ཀྱི་ཡོད་ན། ཨ་ནི་བདག་ཡོད་པ་ཡིན་ན་བདག་ཕུང་པོ་དང་གཅིག་ཏུ་ཡོད་པ་དང་ཕུང་པོ་དང་ཐ་དད་དུ་ཡོད་པ་དེ་འདྲ་ཡོང་དུས་ཕུང་པོ་དང་ཐ་དད་ཡོད་པ་དེ་ལ་སྐྱོན་བབས་སོང་བ། ཕུང་པོ་དང་གཅིག་ཏུ་ཡོད་པ་དེ་ལ་སྐྱོན་བབས་སོང་བ། དེ་གཉིས་པོ་ནི་ངེས་ཤེས་ཡག་པོ་ཞིག་རྙེད་སོང་ན་ད་ང་དེ་ནི་བདེན་པའི་གཅིག་ཏུ་འདྲ་ངེས་པའི་གནད་ཡིན། བདེན་པའི་གཅིག་ཏུ་འདྲ། བདེན་པའི་གཅིག་དང་མ་གྲུབ། བདེན་པའི་དུ་མ་དང་མ་གྲུབ་པ་དེ་འོ་ད་ངེས་པ་རེད། དེ་ལྟར་གནད་བཞི་ཡི་ཁྱད་པར་ཕྱེད་པ་ལ་བརྟེན་ནས། ཨ་ནི་དེ་འདྲ་གི་ད་གནད་བཞི་ཡི་སྒོ་ནས་ད་ཁྱད་པར་ཕྱེད་པ་ལ་བརྟེན་ནས་ངར་འཛིན་ལྷན་སྐྱེས་ཀྱིས་བཟུང་བ་ལྟར་གྱི་ང་མེད་པར་ངེས་པ་ན་ཟེར། ད་ང་རང་ཚོའི་རྒྱུད་ལ་ཡོད་བསྡད་པའི་ངར་འཛིན་ལྷན་སྐྱེས་ཀྱི་ང་ཟེར་ཡ་ཅིག་དང་བདག་ཟེར་ཡ་ཅིག་འཛིན་ནས་ཡོད་རེད། མ་བརྟགས་མ་དཔྱད་པའི་ཚེ་ལ། འོ་ད་གནད་བཞི་ཡི་ཐོག་ནས་དཔྱད་པ་བྱས་ཡོང་དུས་ཨ་ནི་ངར་འཛིན་ལྷན་སྐྱེས་ཀྱིས་ད་ང་བཟུང་བ་ནང་ལྟར་གྱི་ང་དེ་མེད་པ་དེ་ད་ངེས་ཡོང་གི་ཡོད་རེད། ངེས་པ་རེད། ངེས་ཤེས་དེ་ཉིད་ཀྱི་རྒྱུན་བྱིང་རྒོད་དང་བྲལ་བར་རྩེ་གཅིག་ཏུ་བསྐྱང་བར་བྱའོ། ད་དེ་ཡང་ངེས་ཤེས་དེ་ཉིད་ཅུང་ཟད་ཤུགས་དྲག་ཤུགས་ཆུང་ངུར་སོང་བ་ན་དེ་ནི་ལས་དང་པོ་བ་རྣམས་ཀྱིས་དེ་ནི་སྔར་ལྟར་གནད་བཞི་ཡི་དཔྱད་པ་བྱས་པའི་བདེན་མེད་ཀྱི་ངེས་ཤེས་འདྲེན་པར་བྱེད། བློ་མཐོ་བ་རྣམས་ཀྱིས་དེ་ནི་ངར་འཛིན་ལྷན་སྐྱེས་ལ་དེ་ནི་ང་ཇི་ལྟར་སྣང་བ་ལྟར་གྲུབ་མ་གྲུབ་དཔྱད་པ་བྱེད་པ་ལ་བརྟེན་ནས་གནད་བཞི་ཡི་དཔྱད་པ་བྱེད་པ་དང་འདྲ་བར་བདེན་མེད་ཀྱི་ངེས་ཤེས་འདྲེན་ཡོང་གི་རེད། བདེན་པ་མེད་པའི་ཕྱོགས་ལ་དེ་ནི་ངེས་ཤེས་འདྲེན། དེ་ལྟར་དགག་བྱ་ངེས་པའི་སྣང་ཚུལ་དེ་ཟེར། ད་དེ་འདྲ་གི་ད་དགག་བྱ་ཡོད་རེད་པ། ད་ཕར་བཀག་དགོས་ཡ་གི་དེ་ནི་ད་ཡོད་དེ། དགག་བྱ་ངེས་པའི་སྣང་ཚུལ་དེ་ཞེ་ལ་བཞག་པའམ་མ་ཤོར་བའི་ངང་ནས། ད་མ་ཤོར་བའི་ངང་ནས་ཨ་ནི་གཅིག་ལ་དུ་བྲལ་གྱི་རིགས་པས་དཔྱད་དེ། འོ་ད་དེ་ཉིད་གང་དུའང་མ་གྲུབ་པར་ངེས་པ་ན། དཔེར་ན་འགྲོ་ས་ལུང་པ་གཉིས་ལས་མེད་པ་ཞིག་ཏུ་བ་ལང་བོར་བ་ན། ལུང་པ་འདིར་མེད་དོ་ཞེས་པའི་ཚིག་ཙམ་ལ་དེ་ནི་ཆ་མ་བཞག་པར་སོ་སོ་རང་གི་ལུང་པ་གཉིས་ཀྱི་ཕུ་མདའ་བར་གསུམ་དུ་བཙལ་ནས་བ་ལང་མ་རྙེད་པ་ན། བཙལ་རྒྱུའི་བ་ལང་ཡིད་ལ་བཞག་པ་དེ་མི་འདུག་སྙམ་པ་ལྷང་གིས་སྐྱེ་བ་ཡོང་གི་རེད་ཅེས་པ་རེད། ད་དེ་ནང་ལྟར་གྱི་བྱས་ནས་པས་གཅིག་ཏུ་ཡང་མ་གྲུབ། བདག་དེ་དེ་ནི་ཕུང་པོ་དང་གཅིག་ཏུ་ཡང་མ་གྲུབ། ཐ་དད་དུ་ཡང་མ་གྲུབ་ཟེར་བྱས་ནས་དཔྱད་ཡོང་དུས་སྒང་ལ། འོ་ད་བདག་དེ་ནི་གང་དུ་ཡང་མེད་པ་དེ་ཨ་ནི་ངེས་ཤེས་དེ་འདྲེན་ཡོང་གི་རེད། ངར་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་ང་ཞེས་ད་ལྟ་ཕན་ཆད་ཀྱི་མིག་གིས་མཐོང་རྒྱུ་དང་ལག་པས་བཟུང་རྒྱུ་ཡོད་པ་ལྟ་བུ་ང་ཧྲིང་ཧྲིང་པོ་དེ་ད་མི་འདུག་སྙམ་དུ་སྟོང་རྐྱང་གིས་སོང་ནས་མེད་པར་ལྷང་གིས་ངེས་པ་ན་དབུ་མའི་ལྟ་བ་རྙེད་པ་ཡིན་ཅེས་པ། ད་དབུ་མའི་ལྟ་བ་རྙེད་ཚུལ་དེ་རེད། འོ་ད་དེ་འདྲས་མ་རེད་ཡིན་པ་དུ། ད་དེ་འདྲས་མ་རྙེད་ཡིན་པ་དུ་ད་ང་རང་ཚོས་འོ་ད་སྒོམ་དགོས་ཀྱི་ཡོད་རེད། དཔྱད་པ་བྱེད་དགོས་ཀྱི་ཡོད་རེད། འོ་ད་ངར་འཛིན་ལྷན་སྐྱེས་ཀྱིས་ཇི་ལྟར་བཟུང་བ་ནང་དུ་ང་དེ་མེད་པའི་མེད་སྟངས། ཡོད་པའི་ཡོད་ན་ཡོད་པའི་ཡོད་སྟངས་ག་འདྲས་ཡིན་པ་དང་། འོ་ནི་མེད་པའི་མེད་སྟངས་དེ་ལ་འོ་ད་གཉེན་པོ་ག་འདྲས་ཞིག་བསྟེན་དགོས་མིན། འོ་ད་དེ་འདྲས་ཀྱི་ད་ལྟ་བ་འཚོལ་ཡག་གི་འོ་ད་དེ་འདྲས་ཀྱི་ཐབས་ཤེས་དེ་ཡིན་པ་རེད། ད་དེ་འདྲས་ཀྱི་དེ་ནས་ལྟ་བ་དངོས་གནས་དྲང་གནས་པའི་སྟོང་ཆ་ནས་ཕྱིན་ནས་ད་མེད་པ་འོ་དེ་རྙེད་སོང་ན། ངེས་པ་རྙེད་སོང་ན་ཨ་ནི་དབུ་མའི་ལྟ་བ་རྙེད་པ་ཡིན། དེའི་ཚེ་དབང་རྣོན་གོམས་པ་ཆེ་བ་རྣམས་ལ་གཅེས་ནོར་རྙེད་པ་ལྟ་བུའི་ཉམས་དང་། ད་དབུ་མའི་ལྟ་བ་དངོས་གནས་དྲང་གནས་རྙེད་ཡོང་དུས་དབང་རྣོན། འདི་ནི་དབང་པོ་རྣོན་པོ་འདི་ཚོ་ལ་དེ་གསུངས་འདུག་བ། དེའི་ཚེ་དབང་རྣོན་གོམས་པ་ཆེ་བ་རྣམས་ལ། གོམས་པ་ཞེ་དྲག་ཤུགས་ཆེན་པོ་ཡོད་པ་རྣམས་ལ་གཅེས་ནོར་རྙེད་པ་ལྟ་བུའི་ཉམས་དང་། དབང་རྟུལ་ལས་དང་པོ་བ་རྣམས་ལ་དེ་ནི་ངའམ་བདག་ཕུང་པོའི་སྟེང་ནས་རང་ངོས་ནས་གྲུབ་པ་ཅུང་ཟད་ཀྱང་མི་འདུག་པས་ང་རི་བོ་མི་འདུག་སྙམ་པའི་གཅེས་ནོར་ཞིག་གློ་བུར་དུ་དེ་ནི་སྟོར་བ་ལྟ་བུའི་འཇིགས་སྐྲག་ཡོང་གི་རེད། སྟོང་ཉིད་ལ་དང་བདག་མེད་པ་ལ་དཔྱད་པ་བྱས་ནས་པའི་བློ་གོམས་ཤུགས་ཆེན་པོ་ཡོད་མཁན་འདི་ཚོ་གིས་ཨ་ནི་ལྟ་བ་རྙེད་ཡོང་དུས་ངོ་ཟིན་ནས་ཨ་ནི་དེ་ལ་བའི་འོ་ད་དེ་འདྲས་ཀྱི་དེ་ནི་གཅེས་ནོར་རྙེད་པ་ལྟ་བུ་དང་དགའ་བའི་ཉམས། འོ་ད་དེ་འདྲ་ཡོང་གི་ཡོད་རེད། ད་ཡང་དབང་པོ་རྟུལ་པོ་དང་དེ་འདྲ་གི་གོམས་པ་ཞེ་དྲག་མེད་པ་དེ་ཚོ་གིས་ཨ་ནི་དཔྱད་པ་བྱས་ནས་འདུག་ཟེར་ན་དཔྱད་མཐར་ད་དེ་ལྟ་བུའི་དེ་ནི་དབུ་མའི་ལྟ་བ་རྙེད་ཡོང་དུས་སྒང་ལ། འོ་ད་དང་པོ་དེ་ལས་ཡང་ཚང་མ་སྟོང་ཆ་རེ་འགྲོ་དུས་སྒང་ལ་ད་ང་མི་འདུག་བདག་མི་འདུག་བསམ་པ་ཡིན་དུས་རང་ཉིད་རི་བོ་བས་མི་འདུག་བསམ་པའི་ཐོག་ནས་འཇིགས་སྐྲག་སྐྱེས་ནས་ཨ་ནི་ང་མི་འདུག་བསམ་པའི་ཐོག་ནས་འོ་དེ་འདྲ་གི་ད་འཇིགས་སྐྲག་ཆེན་པོ་ཡོང་རྒྱུ་ཡོད་རེད། ཡོད་རེད་དེ། སྐྱོན་མེད་པར་དབུ་མའི་ལྟ་བ་དང་པོ་རྙེད་པ་ཞེས་བྱའོ་ཟེར་བ་ད་དེ་རེད། ད་འཇིགས་སྐྲག་ཡོང་ན་དེ་ལ་ཡང་ནི་སྐྱོན་ཡིན་པའི་སྐད་ཆ་མ་རེད། དབུ་མའི་ལྟ་བ་དང་པོ་རྙེད་ཡོང་དུས་སྒང་ལ་འཇིགས་སྐྲག་ཡོང་དགོས་རེད། སྔར་ཡང་ནི་རྗེ་བདག་ཉིད་ཆེན་པོས་ཟེར། སེ་ར་ཆོས་སྡིངས་སུ་ལྟ་བ་ཁྲིད་གནང་སྐབས། ཨ་ནི་རྗེ་བཙུན་ཤེས་རབ་སེང་གེ་ལ་ལྟ་བ་རྟོགས་པ་ན། རྗེ་བདག་ཉིད་ཆེན་པོས་ང་ཡང་ནི་སེ་ར་ཆོས་སྡིངས་ཟེར་བ་ལ་ད་མང་ཆེ་མཁྱེན་གྱི་ཡོད་པ། སེ་ར་ཆོས་སྡིངས་ཟེར་དུས་གང་ན་སེ་ར་གི་དགོན་པ་གི་ལྟག་ཡར་ཙམ་ཕར་འགྲོ་གི་ཡིན་ན། འོ་ནི་སེ་ར་ཆོས་སྡིངས་ཟེར་བྱས་ནས། འོ་ད་དེ་ལ་དེ་ནི་རྗེ་བཙུན་ཤེས་རབ་སེང་གེ་འགྱུར་མེད་ལྟ་བ་གནས་ས། འོ་ད་དེ་ནི་འཇིགས་སྐྲག་བྱུང་ནས་ཕྱག་གི་ན་བཟའི་གོང་བུ་ལ་རེག་པ། འོ་ད་རྗེ་བདག་ཉིད་ཆེན་པོས་འོ་ད་དེ་འདྲ་གི་ཨ་ནི་འདྲི་བ་དང་། གཞུང་འདི་ཚོ་ཁྲིད་གནང་ནས། ཨ་ནི་གསུང་ཆོས་ཀྱི་སྐབས་ལ་ཨ་ནི་རྗེ་བཙུན་ཤེས་རབ་སེང་གེས་དབུ་མའི་ལྟ་བ་དེ་རྙེད་ཡོང་དུས། ཐོག་མར་རྙེད་ཡོང་དུས་གང་ན་འཇིགས་སྐྲག་བྱུང་ནས། ཨ་ནི་སོ་སོ་སྟོང་ཆ་མེད་འགྲོ་དུས་གང་ན་ད་རང་ཉིད་ཀྱི་ཕལ་ཆེར་མེད་པ་འདྲ་པོ་ད་དེ་འདྲ་གི་ད་སྣང་བ་ཨ་ནི་འཁྲུངས་ཡོང་དུས་གང་ལ་ཨ་ནི་འཇིགས་སྐྲག་སྐྱེས་ནས་གོས་ཀྱི་གོང་བ་ལ་ཡ་ལག་པ་ལམ་སང་འདུག་སེ་འཇུ་ཡ་འདྲ་པོ་འོ་འདྲ་ད་འོ་དེ་འདྲ་བྱུང་འདུག་ཨ། བྱས་ཙང་འཇིགས་སྐྲག་བྱུང་ནས་ཕྱག་གི་ན་བཟའི་གོང་བུ་ལ་རེག་པ། རྗེ་ཉིད་ཀྱིས་མཁྱེན་ནས་ཟེར། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་མཁྱེན་ནས། ཐུགས་ཀྱིས་མཁྱེན་ནས་ཐུགས་དགྱེས་ཏེ་བས། ཐུགས་དགྱེས་པ་ཆེན་པོ་བྱས་ནས། སྣར་ཐང་པས་ཀུན་རྫོབ་གོང་བུ་ལ་བཞག་པ་རེད་གསུངས་པ་རེད། ཞལ་ཤུབས་མཛད་ནས། སྣར་ཐང་པས་ཟེར་དུས་ད་རྗེ་བཙུན་ཤེས་རབ་སེང་གེ་རེད། ཨ་ནི་ཀུན་རྫོབ་གོང་བུ་ལ་བཞག་པ་རེད་གསུངས་ནས། འོ་དེ་འདྲ་གི་ཐུགས་དགྱེས་པོ་མཛད་ནས། འོ་དེ་འདྲ་གནང་འདུག་སྟོང་འབྱམས་ཀྱིས་བཟུང་བ་ན་འདི་སྟོང་ཉིད་དོ། སྟོང་འབྱམས་ཀྱིས་བཟུང་བ་ན་འདི་སྟོང་ཉིད་དོ། དེ་རྟོགས་སོ་སྙམ་པ་སོགས་བློ་ལ་ཤར་ན་མ་ཡེངས་དགའ་དང་སྤྲོས་པ་གང་རུང་གི་རྣམ་པ་ཤར་བ་ཡིན་པས་དེ་ཡི་རྗེས་སུ་མི་འབྲང་། འོ་དེ་གས་དེ་ད་ཚིག་མཐོ་པོ་རེད། གཞུང་ཞེ་དྲག་གི་ཟབ་པ་ཡིན་ཙང་ལས་སླ་པོ་གོ་ཐུབ་ཡ་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་ཙང་མ་ཡེངས་དགའ་དང་སྤྲོས་པ་གང་རུང་གི་རྣམ་པ་ཤར། དེ་ཡི་རྗེས་སུ་མི་འབྲང་བར་དེ་ལྟར་དགག་བྱའི་ངང་མེད་པར་ངེས་པ་ན་ངེས་ངོར་རང་བཞིན་མེད་པར་ངེས་པའི་ངེས་ཤེས་དམ་ཀྲིང་ངེ་བ་དང་། སྣང་ངོར་དེ་ནི་དགག་བྱ་བདེན་གྲུབ་བཀག་ཙམ་གྱི་སྟོང་ཙམ་ངེས་པའི་ཁྱད་ཆོས་གཉིས་ལྡན་གྱི་དེ་ནི་ངེས་ཤེས་དེ་ཉིད་དྲན་པས་ན་ནི་ད་བློའི་ཡུལ་ལ་དྲན་པའི་ཡུལ་ལ་མ་བརྗེད་པར་བཟུང་ནས་རྩེ་གཅིག་ཏུ་དེ་ནི་རྒྱུན་སྐྱོང་བ་ནི་མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ། འོ་ད་དེ་ལ་གསུང་གི་ཡོད་རེད། མཉམ་བཞག་ནམ་མཁའ་ལྟ་བུ་དེ་རྗེས་ཐོབ་སྒྱུ་མ་ལྟ་བུ་གསུངས་བསྡད་དེ་མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་དེ་ཡིན། ད་མཉམ་པ་རྗེས་ཐོབ་སྒྱུ་མ་ལྟ་བུའི་སྐྱོང་ཚུལ་ནི་མཉམ་བཞག་དེ་ལས་ལངས་པས། ད་སྟོང་པ་ཉིད་ལ་བི་གི་ད་ལྟ་བ་ལ་མཉམ་པར་བཞག་བྱས་ནས་ད་བློ་རྩེ་གཅིག་ཏུ་བི་གི་ད་དམིགས་པ་དེ་ནི་འོ་ད་དེ་ལས་དེ་ནི་ལྟ་བ་ལ་མཉམ་པར་བཞག་ནས་ཡོང་དུས་མཉམ་བཞག་དེ་ལས་ཡར་ལངས་པས་ནི་དེ་ལ་རྗེས་ཐོབ་ཟེར་གི་རེད། མཉམ་བཞག་དེ་ལས་ཡར་ལངས་པས་ནི་རྗེས་ཀྱི་འོ་དེ་ལ་རྗེས་ཐོབ། དེ་ལ་དེ་ནི་དགག་བྱ་བཀག་པའི་ཤུལ་དུ། དགག་བྱ་ཕར་བཀག་པའི་ཤུལ་དུ་ལྷག་མ་ག་རེ་ཡོད་རེད་ཟེར་ན། ལུས་ཡོང་རྒྱུ་ཡོད་རེད་ཟེར་ན། འོ་དེ་དགག་བྱ་བཀག་པའི་ཤུལ་དུ་ལྷག་མ་ལུས་པ་གང་འདུག་བརྟགས་པ་ན་ང་ཡི་མིང་ཙམ་ཞིག་ལྷག་པར་སྣང་ལ། ད་མིང་ཙམ་ཞིག་ཟེར་དུས་ཐ་སྙད་དུ་ཡོད་པ་དེ་རེད། དགག་བྱ་བདེན་གྲུབ་ཕར་བཀག་ཚར་ནས་ཨ་ནི་དེ་ལ་དེ་ནི་དགག་བྱ་བཀག་པ་རེད། དགག་བྱ་བཀག་ཡོང་དུས་བཀག་པའི་ཤུལ་ལ་ག་རེ་ལུས་འདུག་བལྟ་ཡོང་དུས་གང་ན་མིང་རྐྱང་བཏགས་ཡོད་ཙམ་ཟེར་དུས་ཐ་སྙད་དུ་ཡོད་པ། ང་འགྲོ་ང་ཟ་ང་འཐུང་ངས་ལས་བསགས་ཟེར་དེ་ཡ་དེ། འོ་དེ་ལས་ཀྱི་རྣམ་གཞག་དེ་ད་ཀུན་རྫོབ་ཀྱི་རྣམ་གཞག་བཞག་ས་གི་དེ་ནི་མིང་རྐྱང་བཏགས་ཡོད་ཙམ་ཡོད། འོ་དེ་ལྷག་པ་དེ་སྣང་ལ་ཨ་ཅེ་རེད། ཐ་སྙད་པའི་ང་ཙམ་དེ་ཉིད་ཀྱིས་ཟེར་ད། ཐ་སྙད་དུ་ཡོད་པའི་ང་ཙམ་དེ་ཉིད་ཀྱིས་འོ་ད་དེ་ནི་ཙམ་ཟེར་ཡ་དེ་ང་རང་བཞིན་གྱིས་གྲུབ་པ་དེ་ཕར་བཀག་ནས་དེ་ནི་མིང་དེ་བཞག་ཙམ་ཞིག་ཡོད་པ་ཟེར་གོ་གི་ཡོད། དེ་ལྟར་ང་ཙམ་དེ་ཉིད་ཀྱིས་སྒྱུ་མ་བཞིན་དུ་དགེ་མི་དགེའི་ལས་གསོག་ཅིང་རྣམ་སྨིན་དཀར་ནག་སོ་སོར་མྱོང་བ་ལ་ངེས་ཤེས་བརྟན་པོ་འདྲོངས་པ་ཡིན་ཟེར་ད། འོ་ད་དེ་ནི་ཐ་སྙད་དུ་ཡོད་པའི་ང་དེའི་དོན་དུ་བྱ་བྱེད་ཀྱི་རྣམ་གཞག་འཐད་པ་དེ། ད་དེ་ནི་ཆོས་གཞི་གཅིག་གི་སྟེང་དུ་འོ་ད་རང་བཞིན་གྱིས་མ་གྲུབ་པ་དང་། དེ་ནི་བདག་ཏུ་མ་གྲུབ་པ་དང་། འོ་ད་རང་ང་ཐ་སྙད་དུ་ཡོད་པ་དེ་ལ་བྱ་བྱེད་ཀྱི་རྣམ་གཞག་འཐད་པ་གཉིས་པོ་དེ་འོ་དུས་གཅིག་ཏུ་གཞི་གཅིག་ལས་གཅིག་གྲོགས་གཅིག་སུ་བཞག་ཐུབ་ཡ་དེ་ད་ཧ་ཅང་གི་ད་ཁག་པོ་ཡིན་པ་ཡིན་ཙང་། འོ་ད་དེ་ངོ་འཕྲོད་དགོས་ཀྱི་ཡོད་རེད། དཔེར་ན་སྒྱུ་མའི་རྟ་གླང་སྒྱུ་མ་མཁན་པོ་རང་ཉིད་ལ་སྣང་ཡང་རྟ་གླང་མེད་པར་ཡིད་ཤེས་ཀྱི་ངེས་པ་ལ་བརྟེན་ཏེ་རྫུན་པའི་སྣང་བ་ངེས་བཞིན་དུ་ཟེར་བ། ནི་འོ་དེ་རྟ་གླང་གི་འགྲོ་འོང་ལ་སོགས་པའི་བྱ་བ་བྱེད་པ་མངོན་སུམ་བསྙོན་མེད་དུ་མཐོང་བ་ལྟར་ཟེར་དཔེ་འདི་རེད། ང་རང་ཚོའི་འདི་ནི་སྒྱུ་མ་མཁན་དེ་འདྲ་གིས་ད་ནས་སྤྲུལ་ནས་སྒྱུ་མ་བྱས་ནས་ནི་རྟ་དང་གླང་པོ་ལ་སོགས་པ་དེ་འདྲ་སྤྲུལ་ནས་ཡོང་བ་རེད་བ། དེ་འདྲ་ཡིན་དུས་སྒྱུ་མ་མཁན་ཁོ་རང་གི་སྤྲུལ་མཁན་ཁོ་རང་གིས་འོ་ད་རྟ་དང་གླང་པོ་དེ་འདྲ་མེད་པ་དེ་ཧ་གོ་གི་ཡོད་རེད། ཁོ་རང་སྤྲུལ་པ་དེ་ཧ་གོ་གི་ཡོད་རེད། ཡིན་ན་ཡང་སྤྲུལ་པའི་གི་ད་དེ་ཙམ་ཞིག་ལ་བརྟེན་ནས་དེ་ནི་བྱ་བྱེད་ཀྱི་རྣམ་གཞག་འཐད་པ་དེ་ཁོ་རང་དགག་དགོས་རེད་བ། མངོན་སུམ་དུ་མཐོང་གི་ཡོད་རེད་བ། བསྙོན་མེད་དུ་མཐོང་བ། དཔེ་དེ་ནང་ལྟར་ང་རང་བཞིན་གྱིས་མེད་པ། ང་རང་བཞིན་གྱིས་མེད་པ་རང་ངོས་ནས་མེད་པ་རང་ཚུགས་སུ་མ་གྲུབ་པ། མིང་རྐྱང་བཏགས་ཡོད་ཙམ་དེ་གིས་ཨ་ནི་དེ་ནི་མི་བདེན་བཞིན་དུ་ཟེར་ད་ཁོ་མི་བདེན་བཞིན་དུ་ཐ་སྙད་དུ་ནི་ལས་གསོག་ བདེ་སྡུག་མྱོང་། འདིའི་སྟེང་དུ་བྱ་བྱེད་རྟེན་འབྲེལ་བསྙོན་མེད་དུ་འཐད་པར་མཐོང་ནས་སྣང་བཞིན་དུ་སྟོང་པ་དང་སྟོང་བཞིན་དུ་སྣང་བ་སྒྱུ་མ་ལྟ་བུར་བྱ་བ་ལ་ཟེར། ད་དེ་སྒྱུ་མ་ལྟ་བུ་ལ་སློབ་པ་ཡིན་ཞེས་པ་ད་སྣང་སྟོང་ངོ་ད་སྒྱུ་མ་ལྟ་བུ་ཟེར་གྱི། རང་རེ་རྣམས་ལྟ་བ་འཚོལ་སྐབས་སུ་དང་པོའི་སྐབས་བདེན་ཞེན་གོམས་ཆེ་བས་ཟེར་ན། ང་དང་ང་ལྟ་བུ་གཅིག་ལ་ཡ་ཨ་ནི་བདེན་ཞེན་གྱི་གོམས་གཤིས་ཧ་ཅང་ཆེན་པོ་ཡོད། བདེན་ཞེན་ཟེར་དུས་བདེན་པར་གྲུབ་པའི་རིགས་པའི་ད་བློས་བདེན་པར་གྲུབ་པ་ལ་དེ་འདྲའི་ཞེན་པ་ཆེན་པོ་ཡོད་པ་ཡིན་ཙང་བློ་ངོར་སྟོང་པ་འཇོག་དཀའ་བས་རེད་པ། ད་སྟོང་པ་འཇོག་དཀའ་ན་འདི་ཙམ་ནས་སྣང་བ་འཇོག་དཀའ་བས། མགོན་པོ་ཀླུ་སྒྲུབ་ཀྱིས་དངོས་པོ་ཐམས་ཅད་རང་བཞིན་གྱིས་སྟོང་པ་ཡིན་པས་དངོས་རྣམས་ཀྱི་རྟེན་འབྱུང་དེ་ནི་དེ་བཞིན་ཞིག་རྟེན་འབྱུང་དེ་ནི་དེ་བཞིན་ཞིག་མཚུངས་པ་མེད་པས་ཉེ་བར་བསྟན་ཞེས་གསུངས་པ་ལྟར་སྟོང་པ་ཉིད་རྟེན་འབྱུང་གི་དེ་ནི་རྒྱུ་མཚན་དུ་བྱས་ནས། རྟེན་འབྱུང་གི་རྒྱུ་མཚན་དུ་བྱས་ནས་སྟོང་པ་སྣང་བའི་གྲོགས་སུ་ཤར་བ་ཞིག་དང་། ད་ནི་བྱེ་བྲག་གི་བས་ད་གཏིང་ཟབ་པོ་དང་ཨ་ནི་གོ་རྒྱུ་ཆེན་པོ་དང་འོ་ད་ཚིག་ཐུང་ངུ་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྟོང་པ་རྟེན་འབྱུང་གི་དོན་དུ་རྟེན་འབྱུང་སྟོང་པའི་དོན་དུ་ཤར་བ་ཟེར་ཏེ། དེ་ནི་སྣང་བའི་གྲོགས་སུ་ཤར་བ་ཞིག་དང་རྟེན་འབྱུང་རྒྱུ་མཚན་དུ་བྱས་ནས་རྟེན་འབྱུང་སྟོང་པའི་གྲོགས་སུ་ཤར་བ་ཞིག་དགོས་པ་རེད། རྟེན་ནས་འབྱུང་བ་ཟེར་ཏེ་རྟེན་འབྲེལ་ཟེར་ཏེ་རྟེན་ནས་འབྱུང་བ་དང་རྟེན་ནས་འབྲེལ་བ་ཟེར་ཏེ་གོ་བ་ཆགས་ཡོང་དུས་ལམ་སང་དེ་ནི་སྟོང་པ་ཉིད་ཤར་ཐུབ་ཡ། སྟོང་པ་ཟེར་དུས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་དུས་གང་ནས་རྟེན་ནས་འབྱུང་བ་ཡིན་པ་དེ་ཤར་ཐུབ་ཡ་ཅིག་གཞི་གཅིག་གི་སྟེང་དུ་ད་འགལ་བ་མེད་པ་ཅིག་གི་ཐོག་ནས་ད་ཨ་ནི་འཇོག་ཐུབ་པ་ཅིག་འོ་ད་དེ་འདྲའི་ཅིག་གི་ལྟ་བ་ཤར་དགོས་ཀྱི་ཡོད། དེ་ཧ་ཅང་གི་ད་ཁག་པོ་ཡིན་པ་རེད། འོ་ག་རེ་རེད་ཟེར་ན་སྟོང་པ་རེད་ཟེར་དུས་གང་ནས་ཨ་ནི་བདེན་མེད་འདྲ་བོ་བརྩིས། འོ་དེ་དང་རྟེན་ནས་འབྲེལ་བ་ཟེར་དེ་གཉིས་པོ་དེ་འགལ་ཟླ་དུ་མཐོང་ནས་གཞི་གཅིག་གི་སྟེང་དུ་བས་དེ་ནས་འགལ་བ་མེད་པ་གཅིག་གྲོགས་གཅིག་སུ་དེ་ནས་ཤར་ཐུབ་པའི་ད་ཧ་ཅང་ཁག་པོ་རེད། ཡིན་ན་ཡང་ཨ་ནི་དེ་གཅིག་གྲོགས་གཅིག་སུ་ཤར་ཐུབ་པའི་ཅིག་མེད་པས་ཨ་ནི་ལྟ་བ་ཇི་མ་ཇི་བཞིན་དུ་རྟོགས་ཐུབ་ཀྱི་ཡོད་མ་རེད། དེས་ན་འདི་ལ་རྟེན་འབྲེལ་གྱི་གཏན་ཚིགས་གནད་ཆེ་བར་གསུངས་ཤིང་། འཇམ་མགོན་ཙོང་ཁ་པ་ཆེན་པོས་སྟོན་པ་སངས་རྒྱས་ལ་རྟེན་ཅིང་འབྲེལ་བར་འབྱུང་བ་ཐུགས་སུ་ཆུད་ནས་གཞན་ལ་ཡང་འདོམས་པར་མཛད་པ་འདི་ཉིད་རང་ཡོན་ཏན་གྱི་མཆོག་དང་། འདི་ཉིད་རང་ཡོན་ཏན་གྱི་མཆོག་དང་ངོ་མཚར་ཤིན་ཏུ་ཆེ་བར་གཟིགས་ནས་གང་ཞིག་གཟིགས་ཤིང་གསུང་བ་ཡི། མཁྱེན་དང་སྟོན་པའི་བླ་དང་ནི། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད་ཟེར་བྱས་ནས་རང་གིས་དེ་ནི་དེ་ལྟ་བུ་བྱས་པའི་གཟིགས་པ་དེ་ཡང་འདི་ནི་གཞན་ལ་བས་ནི་འདི་མ་ཇི་བཞིན་པ་འདོམས་ན་དེ་འདྲའི་གི་བཀའ་དྲིན་ནི་བླ་ན་མེད་པ་ཅིག་རེད་ཟེར་བྱས་ནས་འོ་ད་བསྟོད་པ་མཛད། གཞན་བསྔགས་བརྗོད་རྒྱ་ཆེར་མཛད་པ་དང་། གཙོ་བོ་རང་ལས་འབྲས་མི་བསླུ་བའི་ངེས་ཤེས་ཀྱིས་དྲངས་པའི་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་རྟགས་འདི་དག་གི་མདུན་ནས་སྒྲུབ་དགོས་པ་གསུངས། རྟེན་འབྲེལ་གྱི་རྟགས་དེ་ལ་རིགས་པའི་རྒྱལ་པོ་ཟེར་གྱི་ཡོད་ད། རིགས་པའི་རྒྱལ་པོ། འོ་ད་རིགས་པའི་རྣམ་གྲངས་མཐའ་ཡིན་པ་ཐམས་ཅད། མཐར་གཏུགས་པ་ཡིན་ན་རྟེན་འབྲེལ་གྱི་འདི་ནི་རིགས་པ་དེ་ལ་གཏུགས་དགོས་ཀྱི་ཡོད། མདོར་ན་རྟེན་འབྲེལ་གྱི་སྒོ་ནས་ལྟ་བ་གཏན་ལ་འབེབས་ཚུལ་འདི་གནད་ཤིན་ཏུ་ཆེ་བས་འབད་པར་བྱའོ། ད་མྱུ་གུ་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ཏེ། འོ་ད་སྦྱོར་བ་བཀོད་ན་འོ་དེ་འདྲའི་ཅིག་ཡིན་སྲིད་པ། མྱུ་གུ་ཆོས་ཅན་བུམ་པ་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། རྟེན་འབྲེལ་གྱི་རྟགས་ལ་བརྟེན་ནས་བདེན་མེད་དུ་གྲུབ་ལྟ་བ་འོ་ད་ནི་རྟོགས་ཐུབ་ཡ་དེ་འདྲའི་གི་ད་རིགས་པ། འོ་དེ་ལ་དེ་ནི་རིགས་པའི་རྒྱལ་པོ། ད་གཉིས་པ་ཆོས་ཀྱི་བདག་མེད་གཏན་ལ་ཕབ་པ་ལ་གཉིས། འདུས་བྱས་རང་བཞིན་གྱིས་མེད་པ་གཏན་ལ་ཕབ་པ་དང་། འདུས་མ་བྱས་རང་བཞིན་གྱིས་མེད་པ་གཏན་ལ་ཕབ་པ། དང་པོ་ལ་གསུམ། གཟུགས་རང་བཞིན་གྱིས་མེད་པ་གཏན་ལ་ཕབ་པ། ཤེས་པ་རང་བཞིན་གྱིས་མེད་པ་གཏན་ལ་ཕབ་པ། ལྡན་མིན་འདུ་བྱེད་རང་བཞིན་གྱིས་མེད་པ་གཏན་ལ་ཕབ་པའོ། དང་པོ་ནི་དེ་ལྟར་སྔར་བཤད་པ་བཞིན་གང་ཟག་རང་བཞིན་གྱིས་མ་གྲུབ་པའི་དོན་ལ་ངེས་ཤེས་རྙེད་པ་དེ་ཉིད་ཆོས་གཞན་ལ་ཡང་སྦྱར་ཆོག་སྟེ། ད་ཕར་ཁེལ་བའི་ལོ་རྒྱུས་རེད། གང་ལ་སྟོང་པ་ཉིད་རིག་པ་དེ་ལ་ཐམས་ཅད་རུང་བ་ཡིན་གསུངས་པ། དེ་ནི་གང་ཟག་བདག་མེད་པར་གྲུབ་ནས་ཡིན་ཙང་དེ་གི་རིགས་པ་དེ་ཡང་ནི་ཕར་ཁེལ་ནས་ཆོས་ཐམས་ཅད་ཀྱི་སྒང་ལ། མདོ་ལས་ཇི་ལྟར་ཁྱོད་ཀྱིས་བདག་གི་འདུ་ཤེས་ནི། ཤེས་པ་དེ་བཞིན་ཀུན་ལ་བློས་སྦྱར་བྱ་གསུངས་སོ། ཞེས་དང་བཞི་བརྒྱ་པ་ལས་ཀྱང་དངོས་པོ་གཅིག་གི་ལྟ་བུ་གང་། དེ་ནི་ཀུན་གྱི་ལྟ་བུར་ཤེས། གཅིག་གིས་སྟོང་པ་གང་ཡིན་པ། དེ་ནི་ཀུན་གྱི་སྟོང་པ་ཉིད། ཞེས་གསུངས་པ་ལྟར་རོ། དེ་ལྟར་དེས་ན་ནི་དང་པོ་གཟུགས་རང་བཞིན་གྱིས་མེད་པ་གཏན་ལ་ཕབ་པ་ནི། རང་ཅག་སོ་སྐྱེ་རྣམས་ཀྱི་རྒྱུད་ཀྱི་མ་རིག་པས་བསླད་པའི་ཤེས་པ་ལ། གཟུགས་སོགས་སྣང་བའི་ཚེ། གཟུགས་སོགས་རང་ངོས་ནས་གྲུབ་པའི་སྣང་ཚུལ་ཙམ་ལས་སྣང་ཚུལ་གཞན་མི་འབྱུང་བས། དེ་ལྟར་སྣང་བ་ནི་དགག་བྱའི་སྣང་ཚུལ་ཡིན་ཞིང་། ད་ང་རང་ཚོ་ལ་མཐོང་བ་ཐམས་ཅད་དེ་ནི་དགག་བྱའི་སྣང་ཚུལ་ཡིན། མཐོང་བ་དང་སྣང་བ་ཐམས་ཅད་དེ་ནི་དགག་བྱ་ཡིན་པ། དགག་བྱ་སྣང་བའི་སྣང་ཚུལ། དེ་འདྲ་ཅིག་མ་གཏོགས་ང་རང་ཚོ་ལ་སྣང་ཐུབ་ཀྱི་ཡོད་མ་རེད། དེ་འདྲ་བའི་སྣང་བ་དེ་ལྟར་དུ་གྲུབ་པ་འགོག་དགོས། ད་ང་རང་ཚོ་གི་སྣང་བ་ནང་དག་ཅིག་གི་ཡོད་པ་དེ་བཀག་དགོས་ཀྱི་ཡོད་རེད། ང་རང་ཚོ་གི་སྣང་བ་ཚང་གི་ལོག་ཤེས་དེ་གའི་དེ་རེད་པ། ད་བདེན་པ་མེད་པ་དེ་འདྲ་ཅིག་གི་སྣང་གི་ཡོད་རེད། ང་རང་ཚོ་གི་ཕར་དུས་རྒྱུན་པའི་མ་བརྟགས་མ་དཔྱད་པའི་ཚེ་ལ་སྣང་བའི་སྣང་བ་དེ་ཐམས་ཅད་ཕར་འགོག་ནས་ཨ་ནི་བྱས་པ་ཡིན་ན་ཨ་ནི་དགག་བྱ་འགོག་པ་ཟེར། དེ་ཡང་དེ་ནི་ཆོས་ཐམས་ཅད་རང་རང་གི་དགག་བྱ་ཆ་ཤས་གཞན་ཞིག་ལ་བརྟེན་ནས་གདགས་གཞི་དེ་ཡི་སྟེང་དུ་མིང་འདི་བཞག་པ་ཙམ་གྱིས་ མིང་དང་བརྡ་ཡིས་ཕར་བཏགས་ནས་ཨ་ནི་བཞག་པ་ཙམ་ཡིན། ཨ་ནི་དེའི་རིགས་ཀྱི་རྟེན་འབྱུང་ཡིན་ཡང་བུམ་པ་ལྟ་བུར་མཚོན་ན་ལྟ་བ་མ་རྙེད་པའི་སོ་སྐྱེ་རྣམས་ཀྱི་ཤེས་པའི་ངོར་བུམ་པ་རང་གི་གདགས་གཞི་ལ་བཏགས་པའི་བཏགས་ཆོས་ཙམ་དུ་མི་སྣང་བར། གདགས་གཞི་དང་བཏགས་ཆོས་དབྱེར་མེད་འདྲེས་པ་ལྟ་བུའི་སྟེང་ནས་བུམ་པ་ལིང་ངེ་བར་གྲུབ་པར་སྣང་བ་དེ་དགག་བྱའི་སྣང་ཚུལ་ཡིན། ད་དགག་བྱའི་ཟེར་དུས་ཕར་བཀག་དགོས་ཡ་དེ་རེད། ད་ཕར་བཀག་དགོས་ཡ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་གི་སྣང་ཚུལ་ཚང་མ་བཏགས་པ་རེད། ཡུལ་ཁོ་རང་གི་སྟེང་ནས་ཚུར་ལིང་ལིང་ཅིག་གྲུབ་བསྡད་པ་འདྲ་བ་ཅིག་རེད་པ། ད་བུམ་པ་ཟེར་ན་འདྲ། དཔེར་ན་ཅོག་ཙེ་ཟེར་དུས་ལ་ཅོག་ཙེ་དེ་ཁྱེར་ཤོག་ཟེར་ཡ་དེ་དུས་ང་རང་ཚོ་སེམས་ལ་སྣང་བ་ཅིག་ཡོད་རེད། ཅོག་ཙེ་ཟེར་མཁན་དེ་ཁོ་དང་པོ་ཉིད་ནས་ཅོག་ཙེ་དེ་འདྲ་ཡིན་པ་ཅིག་གྲུབ་གཞི་འདྲ་བོ་ཁོ་རང་བུད་ནས་ལིང་ལིང་ཅིག་ཚུར་གྲུབ་བསྡད་པ་ཅིག་བསམ་བློ་ཅིག་མ་གཏོགས། ཅོག་ཙེ་དེ་རྐྱེན་དང་ཆ་ཤས་དང་འོ་ད་དེ་འདྲས་ཀྱི་དེ་ནི་རྒྱུ་དང་རྐྱེན་ལ་སོགས་པ་དེ་འདྲས་ཀྱི་གྲུབ་བསྡད་པའི་ཅོག་ཙེ་ཞིག་རེད་ཟེར་བའི་སྣང་བ་དེ་ཡོད་མ་རེད། བྱས་ཙང་ང་རང་ཚོ་ཅོག་ཙེ་པའི་ལིང་ལིང་ཅིག་ཡུལ་གྱི་ངོས་ནས་ཡུལ་དེ་ཡི་ངོས་ནས་གྲུབ་བསྡད་པ་ཅིག་སྣང་བ་རེད་བ། ད་དེ་དགག་བྱ་དེ་དེ་བཀག་དགོས་པའི་སྣང་བ་དེ། དེ་ལྟར་སྣང་ཡང་གདགས་གཞི་དང་བཏགས་ཆོས་ཐ་དད་པའི་རྒྱུ་མཚན་གྱིས་བདེན་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ལྟར་གྱི་དེ་ནི་བུམ་པ་དེ་རང་གི་གདགས་གཞི་དང་བདེན་པར་གྲུབ་པའི་གཅིག་ཏུ་མ་གྲུབ་ལ། དེ་འདྲ་གྲུབ་ཚར་བ། ཡང་བུམ་པའི་གདགས་གཞི་ལོགས་སུ་སྣང་བའི་ཤུལ་ན། ཨ་ནི་བུམ་པའི་གདགས་གཞི་ལོགས་སུ་སྣང་ཡོང་དུས་ཨ་ནི་བུམ་པ་ནི་འདས་ཤིང་ཟུར་དུ་སྣང་ཚུལ་མེད་པ། རང་གི་ལྟོ་བ་ཆུ་ཡིས་བཞག་ཚོགས་པའི་གདགས་གཞིའི་ཚད་མ་ལ་བརྟེན་ནས་ཨ་ནི་བུམ་པ་དེ་ཉིད་ཐ་སྙད་པའི་ཚད་མ་ལ་སྣང་ཞིང་། ད་དེ་ཚོ་གང་ག་ཡང་ཚོགས་པའི་ཚོགས་པ་དེ་ལ་ཨ་ནི་བུམ་པ་ཟེར་མིང་བཏགས་ཤག་ཨ་ནི་འོ་དེ་དེ་ཨ་ནི་ང་རང་ཚོ་སྣང་ཡོང་དུས་གང་ལ་མ་བརྟགས་མ་དཔྱད་པའི་ཚེ་ན་ཨ་ནི་བུམ་པ་ཟེར་ལིང་ལིང་ཅིག་ཤར་ཡོང་དགོས། འོ་དེ་རེད། ཀུན་རྫོབ་ཙམ་དུ་ཡོད་པར་འཇོག་དགོས་པའི་བུམ་པ་རང་གི་གདགས་གཞི་དང་བདེན་པར་གྲུབ་པའི་ཐ་དད་དུ་མ་གྲུབ། དེ་ལྟར་ན་སྤྱིར་ཡོད་ན་གཅིག་དང་ཐ་དད་དུ་གང་རུང་དུ་ཡོད་དགོས་པ་ལྟར་བདེན་པར་གྲུབ་ནའང་བདེན་གྲུབ་ཀྱི་གཅིག་དང་ཐ་དད་དུ་གྲུབ་པ་ལས་དེ་ནི་རུང་བ་ལས་དེ་ནི་མ་འདས་པས་དེ་གཉིས་གང་རུང་དུ་མེད་ན་བདེན་པ་མེད་དགོས་པའི་རྒྱུ་མཚན་གྱིས་བུམ་པ་སོགས་བདེན་པ་མ་གྲུབ་པ་ཡིན་ཟེར། དེ་བཞིན་དུ་ལུས་ལྟ་བུ་ལ་མཚོན་ན་ཆགས་སྒྲིབ་འདུ་བྱེད་ཀྱི་ཡན་ལག་ལྔ་ཚོགས་ཙམ་གྱིས་དེ་ནི་ལུས་འདིའི་སྟེང་དུ་རྟོག་པས་བཏགས་པ་ཙམ་མ་ཡིན་པར་རང་ངོས་ནས་གྲུབ་པའི་ལུས་ཤིག་ཡོད་མ་རེད་ཟེར། ང་རང་ཚོ་ལ་ཕར་བཏགས་བཞག་པ་ཟེར། དེ་ནས་ཡན་ལག་ལྔ་ལ་སོགས་པ་དེ་འདྲ་གི་ཚོགས་བསྡད་པའི་ཚོགས་པའི་ལུས་དེ་ལ་ཨ་ནི་ངའི་ལུས་ཟེར་ང་ཟེར་ཡ་དེ། ཡོད་ན་དེ་ལྟ་བུའི་གཅིག་དང་དུ་མ་བའམ་ཐ་དད་དུ་གྲུབ། དང་པོ་ལྟར་ན་ལུས་གཅིག་ཡིན་པ་བཞིན་དུ་ད་ནི་ལུས་ཡི་གེ་གྲུབ་ཚར་རེད། ཡན་ལག་ལྔ་ཡང་དེ་ནི་གཅིག་ཏུ་འགྱུར་བ་དང་། ཡན་ལག་ལྔ་དུ་མ་ཡིན་པ་བཞིན་དུ་ལུས་ཀྱང་དུ་མར་གྲུབ་པ་དང་། ཐ་དད་དུ་གྲུབ་ན་ཡན་ལག་ལྔ་རེ་རེ་ནི་དེ་ནི་བསལ་བའི་རྗེས་སུ་ལུས་འདིའོ། ལུས་དེ་འདིའོ་ཞེས་བསྟན་རྒྱུ་དགོས་པ་ལ་བསྟན་རྒྱུ་མི་འདུག་པས་དེ་ལྟར་བཟུང་བ་ལྟར་གྱི་ལུས་དེ་གཏན་ནས་མི་འདུག་སྙམ་དུ་ངེས་ཤེས་དྲངས་ནས་སྔར་ལྟར་སྐྱོང་བར་བྱའོ་བྱེད་དོ་ཟེར། གཉིས་པ་ཤེས་པ་རང་བཞིན་གྱིས་མེད་པ་གཏན་ལ་འབེབས་པ་ཟེར་མཁན་དེ་ད། དེ་ལ་ཤེས་པ་ཟེར་བ་ནི་ཟེར་ན་ང་རང་ཚོ་ཤེས་པ་ཟེར་ཡ་དེ་ཡུལ་ལ་འཇུག་པའི་གསལ་རིག་གི་དངོས་པོ་ཞིག་ལ་ཨ་ནི་ཤེས་པ་ཟེར་གྱི་ཡོད་རེད། ཟེར་ཞིང་དེ་ལ་སེམས་དང་སེམས་བྱུང་སོགས་ཀྱི་རྣམ་གྲངས་ཆེས་ཤིན་ཏུ་མང་ལ། དེ་ད་དེ་ག་དེ་ང་རང་ཚོ་དམིགས་བསལ་གྱི་སེམས་དང་སེམས་བྱུང་དང་ཨ་ནི་བློ་རིག་དེ་འདྲ་ཡོད་ད་དེ་འདྲ་ཡོད་རེད། བློ་རིག་དང་སེམས་སེམས་བྱུང་གི་རྣམ་གཞག་ཟུར་དུ་ཡོད་པ་ཡིན་ན་དེ་ཚོ་ལ་གཟིགས་པ་ཡིན་ན་གསལ་པོ་ཡོད་རེད། རྒྱས་ཤིང་རྒྱས་པ་ཡོད་རེད། རྣམ་གྲངས་ཤིན་ཏུ་མང་ལ་དེ་དག་ཐམས་ཅད་ཀྱང་དེ་ནི་ཡུལ་གྱི་ངོ་བོ་དང་ཁྱད་པར་མྱོང་བའི་ཆ་ཡིན་ན། ད་ནང་བཞིན་གྱི་སྐད་ཅིག་སྔ་ཕྱི་ཆ་མང་པོ་ཞིག་ཚོགས་པའི་དགག་གཞིའི་སྟེང་དུ་ཨ་ནི་གདགས་གཞིའི་སྟེང་ནས་རྟོག་པས་བཏགས་པ་ཙམ་མ་གཏོགས་པའི་ཤེས་པ་ཁོ་རང་གི་རང་ངོས་ནས་ཅུང་ཟད་ཀྱང་མ་གྲུབ་མོད། འོན་ཀྱང་རང་རིག་ལ་དེ་ལྟར་མི་སྣང་བ། མ་གྲུབ་པ་དེ་ལྟར་མ་ཤེས་པ་ཅིག་མི་སྣང་བ་གང་ལ་ཡང་མ་ལྟོས་པའི་ཡུལ་ལ་རང་དབང་དུ་སྤྱོད་པ་འདྲ་བའི་ཚུགས་ཐུབ་པའམ་ཡུལ་སྟེང་དུ་གནས་ཀྱི་ཡོད་པ་ལྟ་བུ་ཤར་བ་དེ་དགག་བྱ་སྣང་ཚུལ་ཡིན་ཟེར། ད་གིན་དེ་གཅིག་པ་རེད། ང་རང་ཚོ་གི་སྣང་བ་ཐམས་ཅད་དགག་བྱ་རེད། དགག་བྱ་སྣང་ཚུལ། དེ་ལྟར་སྣང་བ་ལྟར་དུ་གྲུབ་ན་ཟེར། ད་ང་རང་ཚོ་གི་སྣང་བ་ལྟར་དུ་གྲུབ་ན་རང་རྒྱུད་ཀྱི་དེ་རིང་གི་ཤེས་པ་ལྟ་བུར་མཚོན་ནའང་། དེའི་སྐད་ཅིག་སྔ་ཕྱི་ཆ་ཤས་རྣམས་དང་རང་ངོས་ནས་གཅིག་དང་ཐ་དད་གང་རུང་དུ་གྲུབ་དགོས་པ་ཆགས་དགོས་པ་རེད། ཐ་དད་དུ་གྲུབ་ན་ནི་སྔ་དྲོ་དང་ཕྱི་དྲོའི་ཤེས་པ་གཉིས་བསལ་བའི་ཤུལ་ན་དེ་རིང་གི་ཤེས་པ་དེ་འདིའོ་ཞེས་ལོགས་སུ་དབྱེར་མེད་པས་དབྱེ་བ་ཕྱེ་རྒྱུ་མེད་པ་ཡིན་ཙང་དེ་རིང་གི་ཤེས་པ་དེ་སྔ་ཕྱིའི་ཤེས་པ་ལས་བདེན་པའི་ཐ་དད་དུ་མ་གྲུབ། དེ་རིང་གི་ཤེས་པ་དེ་སྔ་དྲོའི་ཤེས་པ་དང་ཕྱི་དྲོའི་ཤེས་པ་གཉིས་དང་བདེན་པའི་གཅིག་ཏུ་གྲུབ་ན་དེ་གཉིས་དུ་མ་ཡིན་པ་བཞིན་དུ། དེ་རིང་གི་ཤེས་པ་དང་སྔ་དྲོའི་ཤེས་པ་གཉིས་ནི་དུ་མ་ཡིན་པ་བཞིན་དུ་དེ་རིང་གི་ཤེས་པ་གཉིས་ཀྱང་དུ་མ་ཆགས་འགྲོ་གི་རེད། ཤེས་པ་གཅིག་དུ་མ་ཐལ་བ་དང་། དེ་རིང་གི་ཤེས་པ་སྔ་དྲོ་འབྱུང་བ་བཞིན་དུ། ཨ་ནི་ཕྱི་དྲོའི་ཤེས་པ་ཡང་སྔ་དྲོ་འབྱུང་བ་ལྟར། ཕྱི་དྲོ་གི་ཤེས་པ་དེ་སྔ་དྲོ་འབྱུང་བ་ཆགས་འགྲོ་གི་རེད། ཡང་ཕྱི་དྲོའི་ཤེས་པ་སྔ་དྲོ་མི་འབྱུང་བ་བཞིན་དུ། ད་ཕྱི་དྲོ་གི་ཤེས་པ་དེ་སྔ་དྲོ་མི་འབྱུང་བ་བཞིན་དུ་རེད་བ། ད་ཕྱི་དྲོའི་ཤེས་པ་དེ་སྔ་དྲོ་ཡོད་མ་རེད་བ། དེ་ཡིན་ཙང་དེ་རིང་གི་དེ་ནི་འོ་ད་ཤེས་པ་སྔ་དྲོ་མེད་པར་ཐལ་བ་སོགས་ཀྱི་འོ་ད་སྐྱོན་ཡོང་གི་རེད། རང་ཉིད་རང་གི་ཆ་ཤས་དང་བདེན་པའི་གཅིག་དང་ཐ་དད་གང་རུང་དུའང་དེ་ནི་མ་གྲུབ་པའི་ཕྱིར་ན། བདེན་མེད་དུ་ངེས་པའི་ཚུལ་ལ་འབད་དགོས། ད་གསུམ་པ་བདེན་མེད་འདུ་ཤེས་རང་བཞིན་གྱིས་མེད་པར་གཏན་ལ་འབེབས་པ་ནི། འདིར་དུས་ལ་སྦྱར་ན། དུས་ལ་སྦྱར་བ་ཡིན་ན་ནི་ཟླ་བ་གཅིག་གཉིས་ཚོགས་ཙམ་གྱི་རེད་པ། ད་ཟླ་བ་ཁྱོན་གཅིག་གཉིས་མ་ད་ཟླ་བ་12་ཚོགས་ཙམ་གྱི་སྟེང་དུ་སྣང་ཙམ་གྱི་དེ་ནི་ལོ་ཞེས་གྲུབ་པ་མ་གཏོགས་མེད་ཀྱང་། ཟླ་བ་10་ལོ་གཅིག་ཟེར་བ་དེ་ཟླ་བ་12་ཚང་ནས་ཡིན་དུས་གང་ལ་ཨ་ནི་དེའི་ཚོགས་ཙམ་གཅིག་ལ་ཨ་ནི་ལོ་གཅིག་ཟེར་བརྩི་གི་རེད་པ། ང་རང་ཚོ་དེ་རེ་རེ་རེ་ནས་བྱས་ན་ཟླ་བ་དང་པོ་ནས་ཟླ་བ་དང་པོ་གཉིས་པ་གསུམ་པ་བཞི་པ་12་བར་དུ་འགྲོ་བ་རེད་པ། ད་དང་པོ་དེ་ལོ་གཅིག་རེད་པས་ཟེར་ན། ལོ་གཅིག་ཟིན་ཡོད་མ་རེད་པ། ཟླ་བ་གཅིག་མ་གཏོགས། གཉིས་པ་དེ་ཡང་མ་རེད། གསུམ་པ་དེ་ཡང་མ་རེད། དོ་ཟེར་ནས་12་པ་དེ་རེད་པས་ཟེར་ན་དེ་ཡང་མ་རེད་པ། དེ་འདྲ་གི་ཟླ་བ་12་ཚོགས་ཙམ་གཅིག་ལ་ཡང་ཕར་བཏགས་ནས་ལོ་ཟེར་བཏགས་བཞག་རེད་པ། ད་བཏགས་རང་མ་གཏོགས་ལོ་ཁོ་རང་དེ་ནས་ཚུར་བྱ་བ་ནས་གྲུབ་པ་མེད་ཅིག་མི་འདུག་པ། ཚོགས་ཙམ་དུ་ལོ་ཞེས་གྲུབ་པ་མ་གཏོགས་མེད་ཀྱང་དེ་ལས་ལྡོག་པའི་དགག་བྱའི་སྣང་ཚུལ་ངེས་པར་བྱས་ནས་ལོ་དེ་རང་གི་གདགས་གཞི་ཟླ་བ་12་དང་རང་བཞིན་གྱིས་གཅིག་ཏུ་མ་གྲུབ་སྟེ་ཟེར་བ་དང་དེ་གཅིག་པ་རེད། དེ་གྲུབ་ན་གདགས་གཞི་ཟླ་བ་12་ཡོད་པ་བཞིན་དུ་ལོ་ཡང་དེ་12་སོ་རེ་འགྲོ་དགོས་རེད། གདགས་གཞི་ཟླ་བ་ཁོ་རང་ལ་12་ཡོད་རེད་དེ། དེ་ལོ་དེ་དང་ཟླ་བ་མཉམ་པོ་དེ་གཅིག་ཏུ་ཡོད་སོང་ན་ཨ་ནི་ལོ་12་ཆགས་འགྲོ་གི་ཡོད་རེད་པ། ཟླ་བ་12་ཡོད་སོ་ཐལ་བ་དང་། ཡང་ན་ལོ་གཅིག་ཡིན་པ་བཞིན་དུ་ཟླ་བ་ཡང་དེ་ནི་12་ཡིན་པ་ཡང་གཅིག་ཏུ་ཐལ་འགྲོ་དགོས་རེད། དེ་དང་རང་བཞིན་གྱིས་ཐ་དད་དུ་གྲུབ་ན་ཟླ་བ་12་བསལ་བ་ན་ད་ཟླ་བ་12་དེ་ཕར་དེ་ནི་ལོགས་སུ་བསལ་བ་ཡིན་ན་དེ་ལས་ལོགས་སུ་ད་ལོ་འདི་རེད་ཟེར་ཅིག་བརྩི་ཡག་མི་འདུག་པ། འདིའོ་ཞེས་དངོས་སུ་འོ་ན་ངོས་ཟིན་རྒྱུ་མེད་པས་གདགས་གཞི་ཟླ་བ་12་ཀྱི་སྟེང་དུ་འདོགས་བྱེད་ཀྱི་བློ་ཚད་མས་ལོ་ཞེས་ཕར་བཏགས་པ་རེད་ཟེར། ད་འདོགས་བྱེད་ཀྱི་བློ་ཚད་མས་ཕར་བཏགས་ནས་དེ་ལ་ཆ་བཞག་གི་ཡོད་རེད་པ། ད་དེ་རེད། ད་དེ་གས་ལ་དཔྱད་པ་བྱེད་རྒྱུ་མང་པོ་ཡོད་པ་རེད། ལོ་ཟེར་ཞིག་འདི་ལྟར་དཔྱད་པ་བྱེད་སྟངས་གཅིག་བྱས། ད་ནས་བྱས་ནས། འོ་དེ་གཅིག་བྱས། ད་དེ་ནས། ལོ་ཞེས་ཕར་བཏགས་ཙམ་ཞིག་མ་གཏོགས་དེ་གའི་ངང་ནས་ཚུར་ནི་ཚུར་ཚུགས་ཐུབ་ཏུ་གྲུབ་པ་ཞིག་གཏན་ནས་མི་འདུག་སྙམ་དུ་སྐྱོ་བར་བྱའོ། ད་གཉིས་པ་འདུས་མ་བྱས་རང་བཞིན་གྱིས་མེད་པར་གཏན་ལ་ཕབ་པ་ནི་འགོག་པ་ཉིད་དང་ནམ་མཁའ་ཟེར། དེ་ནས་སྟོང་ཉིད་སོགས་ནས་ད་འདུས་མ་བྱས་ཟེར་བ་དེ་འདུས་བྱས་མ་ཡིན་པའི་དངོས་པོ་ཡོད་རེད་པ། ད་དེའི་ཆ། ད་རྒྱུ་རྐྱེན་འདུས་བྱས་ལ་བརྟེན་ནས་མ་བྱུང་བས་འདུས་མ་བྱས་ཟེར། འདུས་མ་བྱས་ཟེར་བ་དེ་འདུས་མ་བྱས་ཀྱི་ཆོས། ད་ང་རང་ཚོ་ཡོད་ན། འདི་ནི་འདུས་མ་བྱས་ཀྱི་ཆོས་དང་འདུས་བྱས་ཀྱི་ཆོས་ཟེར། འོ་ད་དེ་རེད་པ། འདི་དེ་ནི་ནམ་མཁའ་ལ་མཚོན་ན། དགག་བྱ་ཐོགས་རེག་བཀག་ཙམ་གྱི་མེད་དགག་གཅིག་ལ་ནམ་མཁའ་ཟེར་གྱི་རེད། ཨ་ནི་ཐ་སྙད་ཙམ་དུ་བཞག་པ་མ་གཏོགས་ཆ་ཅན་ནམ་མཁའ་ཉིད་རང་གི་ཆ་ལྷོ་ནུབ་བྱང་གི་ཆ་ཤས་རྣམས་དང་རང་གི་མཚན་ཉིད་ཀྱིས་གྲུབ་པའི་གཅིག་ཏུ་ཡོད་ན། ཨ་ནི་ཤར་ནུབ་ཀྱི་ནམ་མཁའ་གཉིས་གཅིག་ཏུ་ཆགས་འགྲོ་གི་རེད། ཤར་གྱི་ནམ་མཁའ་དང་ལྷོ་ཡི་ནམ་མཁའ་གཉིས་པོ་དེ་གཅིག་ཏུ་ཆགས་འགྲོ་གི་རེད། དེ་ལྟར་ན་ཤར་གླིང་ལུས་འཕགས་པོའི་ནམ་མཁའ་ནི་ཉི་མ་ཤར་བའི་ཚེ། ནུབ་གླིང་བ་ལང་སྤྱོད་ཀྱི་ནམ་མཁའ་ནི་ཉི་མ་ཤར་བ་དེ་འགྱུར་འགྲོ་གི་རེད། ཁོ་གཅིག་ཏུ་ཡིན་ན། ཨ་ནི་ཤར་ལུས་འཕགས་པོ་ནི་ཉི་མ་ཤར་དུས་ནུབ་བ་ལང་སྤྱོད་ཀྱི་ཉི་མ་ཤར་དགོས་ཡ་དེ་འདྲ་ཆགས་འགྲོ་གི་རེད། ཁོ་གཉིས་གཅིག་ཡིན་ན་ཁ་ཁ་ཕྱེ་ཡ་མི་དགོས་ཡིན་ན། དེ་དག་དང་རང་མཚན་གྱི་ཐ་སྙད་དུ་གྲུབ་ན་ཆ་དང་ཆ་ཅན་འབྲེལ་མེད་དོན་གཞན་དུ་འགྱུར་བས་ཡིན་ཙང་ཕྱོགས་མཚམས་སྟེང་འོག་གི་དེ་ནི་ནམ་མཁའ་འོ་ད་དེ་ནི་ཆ་ཤས་རྣམས་བསལ་བའི་ཤུལ་ན་ནམ་མཁའ་འདིའོ་ཞེས་ངོས་ཟིན་རྒྱུ་ཡོད་དགོས་པ་ལས་དེ་མེད་པས་ན་ད་ནི་བདེན་པ་མེད་པ་ཡིན། འགའ་ཞིག་གིས་སྟོང་ཉིད་བདེན་གྲུབ་ཏུ་བཟུང་བ་ནི་ཆེས་ཤིན་ཏུ་མི་རིགས་ཏེ། སྟོང་པ་ཉིད་ཟེར་རྒྱུ་དང་སྟོང་ཉིད་དེ་བདེན་པར་གྲུབ་པ་རེད་ཟེར་ན་ཤིན་ཏུ་མི་རིགས་ཏེ། མདོ་ལས། བདག་ཏུ་ལྟ་བ་རི་རབ་ཙམ་དུ་འཛིན་པ་ནི་བླ་ཡི། སྟོང་ཉིད་བདེན་པར་གྲུབ་པ་ནི་དེ་ལྟར་མ་ཡིན་ནོ་ཞེས་གསོར་མི་རུང་བའི་ལྟ་བ་ཡིན་པར་གསུངས་པས་ཟེར་ཏེ། ཨ་ནི་རྒྱལ་ཚབ་ཆོས་རྗེའི་གསུང་དབུ་མ་བཞི་བརྒྱ་པའི་འགྲེལ་བ་ཡོད་རེད་བ། དབུ་མ་བཞི་བརྒྱ་པའི་འགྲེལ་བ། དབུ་མ་བཞི་བརྒྱ་པ་ཟེར་དུས་སློབ་དཔོན་འཕགས་པ་ལྷའི་གསུང་རེད་བ། དེ་གི་འགྲེལ་བ་དེ་ལ་ནི་རྒྱལ་ཚབ་ཆོས་རྗེ་གི་འགྲེལ་བ། འོ་དེ་ལས་དེ་ནི་མི་དུང་ཕྱུར་གསོད་པ་ལས་ཀྱང་རྟེན་འབྱུང་སྤྲོས་པའི་མཐའ་དང་བྲལ་བ་སྤོང་བ་སྡིག་པ་ཆེ་བས་རང་གིས་རང་བསླུས་པ་མི་བྱེད་ན་གནས་འདི་ལ་གཟབ་པར་བྱའོ་གསུངས། སྟོང་ཉིད་བདེན་པར་གྲུབ་པ་རེད་ཟེར་ཡ་འདྲ་པོ་དང་། སྟོང་ཉིད་རང་བཞིན་གྱིས་གྲུབ་པ་རེད་ཟེར་ལབ་པ་ཡིན་ན་མི་དུང་ཕྱུར་གསོད་པ་ལས་ཀྱང་རྟེན་འབྱུང་སྤྲོས་པའི་མཐའ་དང་བྲལ་བ་སྤོང་ན་དེ་ནི་སྡིག་པ་ཆེ་ཡ་ཡོད་རེད། ཆེ་བས་རང་གིས་རང་བསླུས་པ་མི་བྱེད་གནས་འདི་ལ་གཟབ་པར་བྱའོ་ཞེས་དང་། སྟོང་པ་ཉིད་ལ་དེ་ནི་སྐུར་པ་འདེབས་པ་དང་རང་གཞན་ལ་དེ་ནི་རང་གཞན་ལ་གནོད་པ་ཤིན་ཏུ་ཆེ་བས། ཡིན་ཙང་དེ་ནི་ཚུལ་ཁྲིམས་ལས་ནི་ཉམས་པ་སླ་ཡི་གསུངས་འདུག་བ། དེ་ནི་ཚུལ་ཁྲིམས་ཉམས་པ་ཡིན་ན་སྡིག་པ་དེ་མི་བཟད་པ་ཡོད་རེད་བ། དེ་ལས་ཀྱང་ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་ལས་ཅིས་ཀྱང་ཉམས་པར་བྱ་བ་མ་ཡིན་ཏེ། འོ་དེ་ཉམས་པ་དང་དེ་ལས་དེ་ནི་སྐུར་པ་བཏབ་པ་ལ་སོགས་པ་དང་ད་སྟོང་པ་ཉིད་ཟེར་མཁན་དེ་ཡང་མ་རེད། ལྟ་བ་མཐོ་མ་རེད་ཟེར་ཡ་འདྲ་པོ་དེ་འདྲ་གི་ཨ་ནི་སྐུར་པ་བཏབ་ན་ཉེས་པ་ཤིན་ཏུ་ཆེ། ཚུལ་ཁྲིམས་ཀྱིས་ནི་འབྲས་བུ་མཐོ་རིས་འགྲོ་ལ། དེ་ཁོ་ན་ཉིད་རྟོགས་པའི་ལྟ་བས་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡ་འོ་ད་འགྲོ་ཐུབ་ཡ། གོ་འཕང་མཆོག་ཏུ་འགྲོ་བར་འགྱུར་རོ། མདོ་ལས། ཚུལ་ཁྲིམས་ཉམས་པ་ན་ལྷ་ཡི། ལྟ་བ་ཉམས་པ་ན་མ་ཡིན་ནོ་ཞེས་གསུངས་སོ། དེ་ལྟར་འདུས་བྱས་དང་འདུས་མ་བྱས་ཀྱི་ཆོས་ཐམས་ཅད་རང་རང་གི་བློས་དེ་ནས་ལྷན་སྐྱེས་ལ་སྣང་བའི་ཚེ། རྟོག་པས་ཕར་བཏགས་པ་ཙམ་མ་ཡིན་པར་རང་གི་ངོས་ནས་གྲུབ་པར་སྣང་བའི་སྣང་ཚུལ་དེ་ངོས་ཟིན་པར་བྱེད་ལ། ཇི་ལྟར་སྣང་བ་ལྟར་ཡོད་ན་རང་རང་གི་དགག་གཞི་དང་གདགས་གཞི་རྣམས་ལ་གཅིག་དང་ཐ་དད་གང་རུང་དུ་གྲུབ་དགོས་པའི་ཚུལ་དང་། གཅིག་དང་ཐ་དད་གང་རུང་དུ་གྲུབ་པ་ལ་རིགས་པའི་གནོད་པ་འབབ་ཚུལ་རྣམས་བསམ་སྟེ། དེ་དག་གང་དུའང་དེ་ནི་མེད་པར་ངེས་པ་ན་སྣང་ལ། དེ་ནས་རང་ལ་སྣང་བ་ལྟར་གྱི་རང་བཞིན་གྱིས་མ་གྲུབ་པར་ངེས་པ་བྱས་ནས་རྩེ་གཅིག་ཏུ་བསྒོམ་མོ། ད་གསུམ་པ་དེ་ལ་ལྷག་མཐོང་སྐྱེ་ཚུལ་ནི། ད་ལྷག་མཐོང་སྐྱེ་ཚུལ་ནི་སྔར་སེམས་གནས་ཐབས་ཀྱི་ཏིང་ངེ་འཛིན་དགུ་ཡི་སྒོ་ནས་ཞི་གནས་མཚན་ཉིད་པ་གྲུབ་ཟིན་མ་ཉམས་པ་ཡོད་པའི་གི་ཨ་ནི་ཤིན་སྦྱངས་དེ་ཙམ་གྱིས་དེ་ནི་ལྷག་མཐོང་མི་ཐོབ། ད་ཤིན་སྦྱངས་ཀྱི་བདེ་བ་ཅན། ད་ཞི་གནས་གྲུབ་ནས་ཤིན་སྦྱངས་ཀྱི་བདེ་བ་ཅན་ཐོབ་པ་དེ་ཙམ་གྱིས་ལྷག་མཐོང་མི་ཐོབ་ཅིང་། དེའི་སྟེང་དུ་གང་ཟག་གི་བདག་མེད་ལྟ་བུ་མཚོན་ན་སྔར་བཤད་པ་བཞིན་དུ་གནས་བཞི་ཡི་དཔྱད་པ་ལ་བརྟེན་ནས་ཕུང་པོ་ལྔ་ཡི་སྟེང་དུ་ངར་འཛིན་ལྷན་སྐྱེས་ཀྱིས་བཟུང་བ་ལྟར་གྱི་ང་རང་བཞིན་གྱིས་གྲུབ་པ་གཏན་ནས་མེད་པའི་ངེས་པ་ལྷང་ངེར་བྱུང་བ་ན་དེ་ཉིད་ཀྱི་དམིགས་པ་དྲན་པས་མི་བརྗེད་པར་བཟུང་། དེ་ནས་ཤེས་བཞིན་གྱི་བྱིང་རྒོད་བཀག་པར་མཉམ་པར་བཞག་འཛིན་སྟངས་ཤུགས་དེ་ནས་ཞན་པ་དང་མི་གསལ་བར་འགྲོ་གྲབས་བྱས་ན། སླར་ཡང་དེ་ནི་གནས་བཞི་ཡི་དཔྱད་པ་ལ་ཟེར། ད་ཁྱབ་པ་ངེས་པའི་གནས། བདེན་པའི་བྱེ་བྲག་གི་གནས། བདེན་པའི་དོན་གྱི་གནས་ཟེར། གནས་བཞི་ཡི་དཔྱད་པ་ལ་སོགས་པ་སྔར་བཞིན་བྱས་ནས་ངེས་པ་ཤུགས་ཆེན་རྙེད་པའི་དེའི་ཚེ་ལ་དེའི་ཚེ་གཅིག་ཏུ་མཉམ་པར་བཞག་དགོས་རེད། སེམས་རྩེ་གཅིག་ཏུ་མཉམ་པར་བཞག་དེ་ལྟར་སྟོང་ཉིད་ལ་དེ་ནི་གནས་ཆ་བཙལ། གནས་ཆ་བཙལ། གནས་ཆ་རྙེད་པ་ན་ཡག་པོ་ཅིག་ག་སེམས་གནས་ཆ་ཡག་པོ་རྙེད་ན་ནི་འཇོག་སྒོམ་བརྟན་པོའི་ངང་ནས་ད་མ་འཇོག་སྒོམ་བྱས་ནས་གནས་བཞི་ལ་སོགས་པའི་དཔྱད་པ། དཔེར་ན་མཚོན་ཤིན་ཏུ་དྭངས་པ། མཚོན་ཤིན་ཏུ་དྭངས་པ་རླུང་གིས་མི་གཡོ་བའི་དེ་ནི་འོ་དེ་ནི་མཚོ་རེད། ད་མཚོ་ཤིན་ཏུ་དྭངས་པ་རླུང་གིས་མི་གཡོ་བའི་ནང་ཉ་ཆུང་ངུ་འཁྱུག་པ་ལྟར་རེད་ཟེར། ཉ་འཁྱུག་པ་ནང་ལྟར་གྱི་བའི་ད་དྭངས་ཤིང་གསལ་བ་འོ་དེ་འདྲའི་གཅིག་གི་ཐོག་ནས། དེ་ལྟར་གནས་ཆ་དང་སོ་སོར་རྟོག་པའི་ཤེས་རབ་ཆ་མཉམ་པའི་ཚུལ་གྱིས་ཡུན་རིང་གོམས་པར་བགྱིས་པ་ཡང་ནི་སྔར་བཞིན་སེམས་གནས། ཡི་གེ་ཞི་གནས་ཀྱི་སྐབས་སུ་སེམས་གནས་དགུ་ཡོད་རེད་བ། གནས་ཤིང་འཇུག་པ་ལ་སོགས་འོ་དེ་འདྲ་གི་སེམས་གནས་དགུ་རིམ་གྱིས་གྲུབ་པའི་དེ་ནི་མཐར་དེ་ནི་སྟོང་ཉིད་ལྟ་བུའི་དཔྱད་པ་རང་སྟོབས་ཀྱིས་དྲངས་པས་ད་ཤིན་སྦྱངས་ཁྱད་པར་ཅན། སྔར་བཞིན་དེ་ནི་སྔར་གྱི་བའི་ད་ཤིན་སྦྱངས་ཡོད་རེད་བ། ཞི་གནས་ཐོབ་དུས་ཀྱི་དེ་ལས་ཀྱང་དེ་ནི་ཤིན་སྦྱངས་ཀྱི་བདེ་བ་དེ་ལྷག་པར་ཆེ་བ་ཡོད་པ་རེད། འོ་ད་ཅི་ཆེས་ལྷག་པ་ཞིག་དེ་ནི་ཐོབ་སྟེ་དཔྱད་སྒོམ་དེ་ཉིད་འཇོག་སྒོམ་དུ། ད་དང་པོ་དཔྱད་སྒོམ་བྱས་ནས་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་དཔྱད་པ་བྱས་ནས་གྲུབ་ཡོད་རེད། འོ་དེ་ནས་ཨ་ནི་སེམས་ཀྱི་གཏིང་ནས་མིག་གི་གནས་ཆ་བཙལ་ཡོང་དུས་སྒང་ལ་ཨ་ནི་བས་གནས་ཆ་བརྟན་པོ་ཡག་པོ་བྱས་ཡོང་དུས་སྒང་ལ་ཨ་ནི་དེ་ལ་འཇོག་སྒོམ་བྱས་ནས་འོ་ད་དེ་ནི་འཇོག་སྒོམ་དུ་འབད་རྩོལ་མེད་པར་འགྲོ་བ་ཞིག་འབྱུང་བས་དེའི་ཚེ་ན་ཨ་ནི་སྟོང་ཉིད་ལ་དམིགས་པའི་ལྷག་མཐོང་མཚན་ཉིད་པ་ཐོབ་པ་ཡིན། དེ་ནས་ཨ་ནི་ཞི་ལྷག་ཟུང་འབྲེལ་དུ་གྱུར་པ་དང་། དེ་ནས་ཨ་ནི་ཞི་གནས་ལྷག་མཐོང་གཉིས་དེ་ཟུང་དུ་གྲུབ་པ་རེད་བ། ཞི་ལྷག་ཟུང་འབྲེལ་དུ་གྲུབ་པ་དང་ཨ་ནི་སྦྱོར་ལམ་དྲོད་ཐོབ་པ་གཉིས་དུས་མཉམ་རེད། སྦྱོར་ལམ་དྲོད་ཟེར་མཁན་དེ། དྲོད་རྩེ་མོ་ཆོས་མཆོག་ཟེར་མཁན་རེད་བ། ད་སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཐོབ་པ་དང་སྦྱོར་ལམ་དྲོད་ཐོབ་པ་དུས་མཉམ་ཡིན། དེ་ལྟ་བུ་གོང་གི་ཞི་གནས་དང་ལྷག་མཐོང་འདི་གཉིས་ཟུང་དུ་འབྲེལ་ནས་ཉམས་སུ་ལེན་དགོས་པས། དེ་རྣམས་ཚིག་ཙམ་མ་ཡིན་པར་རང་རྒྱུད་ལ་མྱུར་དུ་སྐྱེ་བར་བྱིན་གྱིས་རློབས་ཞེས་ཞུ་བ་ནི་ལྷག་མཐོང་སྒོམ་ཚུལ་རེད། འདི་ཡན་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་རྣམས་ཡིན་ནོ། ད་ཡིན་འདི་ཡན་ཆད་ཀྱི་དེ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། འོ་ད་དེ་ནི་ལ་དེ་ནི་སྒོམ་ཉམས་ལེན་བྱེད་ཡག་གི་རིམ་པ་དེ་བྱས། མདོར་ན་ཆོས་ཐམས་ཅད་ལ་དེ་ནི་མཉམ་གཞག་ནམ་མཁའ་ལྟ་བུ་དང་རྗེས་ཐོབ་སྒྱུ་མ་ལྟ་བུའི་རྣལ་འབྱོར་ལེགས་པར་བསྐྱངས་པ་ལ་བརྟེན་ནས་དཔྱད་པ་བྱེད་སྟོབས་ཀྱིས་དེ་ནི་དྲངས་པའི་ལུས་སེམས་ཤིན་སྦྱངས་ཀྱི་དེ་ནི་བདེ་བས་ཟིན་པའི། བདེ་བས་ཟིན་པའི་མཉམ་གཞག་དེ་ཉིད་ལ་དེ་ནི་ལྷག་མཐོང་མཚན་ཉིད་པ་འཇོག་གོ། ད་དེ་འདྲའི་གི་ད་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་ཞིག་འོ་དེ་འདྲའི་གི་ཟིན་བསྡད་པའི་གི་འོ་ད་ལྷག་མཐོང་མཚན་ཉིད་པ་ཟེར། མཉམ་གཞག་དེ་ཉིད་ལ་དེ་ནི་ལྷག་མཐོང་མཚན་ཉིད་པ་འཇོག་པ་ཡིན། དེ་ཡང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ལས། ཆོས་རྣམས་སྟོང་པ་འདི་ཤེས་ན། ལས་དང་འབྲས་བུ་བརྟེན་པ་གང་། ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་། ཞེས་གསུངས་པ་ལྟར། རྒྱལ་བའི་དགོངས་པའི་གནད་མཐར་ཐུག་པ་དབུ་མ་ཐལ་འགྱུར་བའི་ལྟ་བའི་ཁྱད་ཆོས་ནི། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་མེད་ཀྱང་ཐ་སྙད་དུ་མིང་རྐྱང་བཏགས་ཡོད་ཙམ་ལ་བྱ་བྱེད་ཐམས་ཅད་འཐད་པ་འདི་ལ་ངེས་པ་རྙེད་ན་ནི་ཆེས་རྨད་དུ་བྱུང་བ་མོས་པར་བྱའོ། འོ་དེ་ལ་དེ་ནི་ཧ་ཅང་གི་དེ་ནི་ཆེས་རྨད་དུ་བྱུང་བ་རེད། དེ་ཡིན་ཙང་ད་ང་རང་ཚོ་གི་དེ་ནི་ནུས་པ་ཅི་ཡོད་ཐོག་ནས་ད་དེ་ལ་དེ་ནི་འབད་རྩོལ་བྱས་ནས་བསླབ་དགོས་པ་རེད། ད་མཉམ་པ་གཞན་རྒྱུད་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི་ལ་ཟེར། ད་ད་གིན་དེ་ཡན་ཆད་དེ་དེ་རང་རྒྱུད་སྨིན་པར་བྱེད་པའི་དེ་ནི་ཕར་ཕྱིན་དྲུག་ལ་སློབ་ཚུལ་དེ། ད་གཞན་རྒྱུད་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི་ལ་བསླབ་ཚུལ་ཟེར། ད་དེ་མདོ་སྡེ་རྒྱན་ལས། སྦྱིན་མཚུངས་དེ་དོན་ལེན་འཇུག་དང་། བདག་ཉིད་རྗེས་སུ་འཇུག་རྣམས་ཀྱིས། འོ་ད་དེ་ནི་བསྙེན་པ་མང་དང་དོན་སྤྱོད་དང་། དོན་མཐུན་ཉིད་དུ་འདོད་པ་ཡིན། ཞེས་གསུངས་པ་ལྟར། བྱང་ཆུབ་སེམས་དཔའ་རྣམས་ནི་སེམས་ཅན་གྱི་དོན་བྱེད་པ་ལ། འོ་དེ་ནི་སེམས་ཅན་གྱི་དོན་བྱེད་པ་ལ་བརྩོན་དགོས་ཤིང་། དེ་ལ་དེ་ནི་བསྡུ་བ་རྣམ་པ་བཞི་ཡི་སྒོ་ནས་ གཞན་རྒྱུད་སྨིན་པར་བྱེད་དགོས་རེད། ད་སེམས་ཅན་གྱི་དོན་དག་སྒྲུབ་པར་བྱེད་པ་དེ་ལ་བསྡུ་བ་རྣམ་པ་བཞི་ཡི་སྒོ་ནས་ད་གཙོ་བོ་བོད་པའི་བྱང་ཆུབ་སེམས་དཔའི་ཉམས་ལེན་གནང་ཡ་དེ་འདི་རེད། དེ་ཡང་དང་པོ་སོ་སོ་སྐྱེ་བོ་རྣམས་ནི་ཟང་ཟིང་གིས་དེ་ནི་བྲེད་པར་སླ་བ་ཡིན་པས། ལམ་ལ་རིམ་གྱིས་བཀྲི་བའི་ཆེད་དུ་ཐོག་མར་ཟང་ཟིང་སྟེར་བར་ཚུལ་གྱིས་དེ་ནི་ཡིད་མགུ་བར་བྱེད་པའི་འཁོར་དུ་བསྡུ་དགོས་རེད། ཐོག་མར་དེ་ནི་ལས་དང་པོ་བ་སོ་སོ་སྐྱེ་བོ་དེ་ཚོ་ལ་བས་ལམ་སང་ང་རང་ཚོ་གི་བི་ད་ཆོས་ཟབ་ཟབ་པོ་དང་ཐོབ་ཐོབ་པོ་ཅིག་བཤད་ཡོང་གི་ཡོད། དེ་ཤོག་དེ་བས་སྡོད་ཟེར་ཟིན་ན་བསྡད་རོགས་བྱེད་ཀྱི་མ་རེད། ད་ག་རེ་བྱེད་པ་རེད་ཟེར་ཉན་རོགས་ག་རེ་བྱེད་ཀྱི་མ་རེད་བ། དེ་ལས་ཀྱང་ད་དགའ་ཡ་དེ་ག་རེ་ཡོད་རེད་ཟེར་ན་ཟང་ཟིང་ལ་སོགས་པ་དང་དེ་འདྲས་ཁོ་རང་གི་མིག་སྔར་ལས་དེ་ནི་འདོད་པ་ཡོད་པ་དང་ལས་སླ་བ་དེ་ཚོ་ཨ་ནི་སྦྱིན་པ་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཕན་པ་བསྒྲུབས་ནས་ཨོ་ཟང་ཟིང་ཚུན་ཆད་ནས་མར་བལྟས་ནས་ཁོ་ཡིད་མགུ་བ་ཅིག་བྱས། ཡིད་མགུ་སོང་ན་ཨ་ནི་རིམ་པས་བྱས་ནས་ཕར་ཚིག་འཇམ་པོ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཆོས་ཀྱི་བསྟན་བྱ་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཚུར་བསྡུ་བ་ཟེར་ཡ་དེ་ལ་འོ་ད་བསྡུ་བ་རྣམ་པ་བཞི་ཡི་ནང་ནས་ཟང་ཟིང་གི་བསྡུ་བ་ཟེར་ཏེ། འཁོར་དུ་བསྡུ་ཡ་ཟེར་ཏེ་འཁོར་དུ་བསྡུ་ཡ། འོ་དེ་ནས་ཨ་ནི་གཉིས་པ་བསྡུས་པ་དེ་དག་ལ་འཇིག་རྟེན་གྱི་ཚུལ་དང་མཐུན་པའི་གཏམ་ཟེར། དང་པོ་ཁོ་རང་ཨ་ནི་ལམ་སང་ནས་བས་ནས་འོ་ད་དེ་ནི་སྟོང་པ་ཉིད་དང་དེ་ནི་བྱང་ཆུབ་སེམས་དེ་བཤད་སོང་ན་དེ་ནི་རྣ་བ་ཁོ་རང་འགྲོ་གི་མ་རེད། ད་དེ་དེ་ཡིད་ལ་ཆུད་ཀྱི་མ་རེད་པ། ཚད་ཀྱི་དེ་ནི་མི་ཆུད་པ་ཡིན་ཙང་དང་པོ་དེ་ནི་གཏམ་སྐད་ཆ་སྙན་པོ་འདྲ་པོ་དེ་འདྲ་བཤད་ནས་གྲོགས་པོའི་ནང་ཚགས་དང་ད་ནང་བཞིན་གྱི་སེམས་ཉེ་བའི་གི་གཏམ་འོ་འཇིག་རྟེན་གྱི་གཏམ་འདྲ་དེ་འདྲ་བཤད་ནས་ཨ་ནི་ཁོ་མཐུན་པ་བྱས། འོ་ད་དེ་འདྲ་གི་ཐོག་ནས་ཐབས་ཤེས་བྱེད་དགོས་རེད། གཏམ་དང་གཙོ་བོ་དབང་པོ་དང་མོས་པ་དང་མཐུན་པ་ཟེར་ནས་ཆོས་ཀྱི་གཏམ་རྙེད་དེ་ཟེར། ད་ཁོ་རང་དབང་པོ་དང་མཐུན་པ་ཁོ་རང་གང་ལ་མོས་པའི་གཏམ་དེ་ནི་རྙེད་དེ་ཨ་ནི་སྙན་པར་སྨྲ་བ་ཟེར་དེ་གལ་ཆེན་པོ་ཡིན་པ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་གི་ག་སུ་རེད། སྤྱིར་བཏང་ང་རང་ཚོ་ཤ་ཚའི་ཁ་དང་གཏམ་བཟང་མེད་ཟེར་གི་ཡོད་རེད་དེ། ཡིན་ན་ཡང་གཏམ་བཟང་པོ་ཅིག་མ་བཤད་ན་ཁོ་ལ་ཤ་ཚ་གི་ཡོད་ཟེར་ཚོད་གཏམ་རང་བཏང་བསྡད་ན། ཁོ་ཚུར་ཡོང་རོགས་ཁོ་བྱེད་ཀྱི་ཡོད་མ་རེད། ཉན་གི་ཁོ་ཡོད་སེམས་དེ་འགུག་ཐུབ་ཡོད་མ་རེད། ཅི་ལྟར་ཁོ་ལ་གཏམ་སྙན་པོ་དེ་འདྲ་ལབ་དགོས་ཀྱི་ཡོད་རེད། སྙན་པོ་དེ་འདྲ་གི་འོ་དེ་འདྲ་བྱེད་ཀྱི་ཡིན་ན་ཨ་ནི་གང་ཟག་ཅིག་ཁོ་རང་ཚོ་ཡིད་མགུ་ནས་དགའ་བའི་རྣམ་པ་དེ་སླེབས་ཡོང་དུས་གང་ལ་ཨ་ནི་ག་རེ་བཤད་ན་ཡང་ཁོ་རང་གི་དེ་ལ་དང་བླངས་དང་ལེན་བྱེད་ཡ་དང་ཨ་ནི་ཉན་ཡ་དང་དེ་འདྲ་གི་ད་གོ་སྐབས་ཡོང་གི་རེད་བ། འོ་དེ་འདྲ་ཡིན་པ་ཡིན་ཙང་སྙན་པར་སྨྲ་བ་ཟེར་ཞེ་དྲག་གི་གལ་ཆེན་པོ་རེད་འདུག་བ། སྙན་པར་སྨྲ་བ་ཟེར་མི་དེ་འོ་དེ་འདྲ་ཡིན་པ་རེད། ཨ་ནི་ད་དེ་ག་དེ་ག་རེ་རེད་ཟེར་ན་ང་རང་ཚོས་ཡང་ཚུར་འགུག་ཐབས་དང་དེ་ནས་བས་སོ་སོ་ལ་དགའ་པོ་ཡོང་ཡག་གི་ཆེད་དུ་དེ་ག་ཚང་མ་གཞན་ཕན་གྱི་ཀུན་སློང་དང་པོ་ལ་གཞི་ལ་བཞག་པའི་ཐོག་ནས་ཨ་ནི་སེམས་ཅན་དོན་བྱེད་སྟངས་ཀྱི་ཐོག་ནས་རེད། ད་མ་གཏོགས་ཡང་སོ་སོའི་བས་ཅིག་བས་ད་ཁེ་བཟང་སྒྲུབ་ཡ་འདྲ་པོ་དང་དེ་འདྲ་གི་དོན་དག་ཡོང་ཡག་གི་ཆེད་དུ་ཨ་ནི་སྙན་པར་སྨྲ་བ་ལ་སོགས་པ་ཨ་ནི་ཅིག་སྙན་པ་སྟེར་ཡ་ལ་སོགས་པ་དེ་བྱས་ན་ཨ་ད་ཆོས་དང་མི་མཐུན་པ་རེད། དེ་ཡང་ཆོས་དང་འགལ་ཡག་གི་འབྲས་བུ་དེ་ལ་ཡང་ཡག་པོ་ཅིག་ཡོང་ཡ་ཡོད་མ་རེད། ད་དེ་ཡིན་དེ་བྱང་ཆུབ་སེམས་དཔའི་བསླབ་བྱ་བྱས་ནས་བྱང་ཆུབ་སེམས་དཔའི་སྤྱོད་པ་བྱས་ནས་གཞན་དོན་སྒྲུབ་ཡ་གི་ཨ་ནི་འོ་ད་ཐབས་ཤེས་འོ་ད་དེ་འདྲ་ཡོད་པ་རེད། ཆོས་ལ་ཁུག་ཡག་གི་ཐབས་ཤེས་དེ་ཡང་ད་གསུམ་པ་གདུལ་བྱ་དེ་དག་ལ་དབང་པོ་དང་འཚམས་པ་དམ་པའི་ཆོས་ཀྱི་ལམ་བསྟན་པ་དེ་ལྟར་རིམ་གྱིས་སློབ་ཏུ་འཇུག་པའི་དོན་སྤྱོད་པ་ཟེར་ནས་རེད་བ། ད་ཆོས་བསྟན་དགོས་ཡོད་ན་དབང་པོ་དང་འཚམས་པའི་ཆོས་བསྟན། ལམ་གྱི་རིམ་པ་དེ་ད་དམན་ས་ནས་ང་རང་ཚོ་གི་རེད་བ། ད་ལས་སླ་ས་ནས་རིམ་པས་བྱས་ནས་སྐས་ཀྱི་རིམ་པ་ལྟར་དུ་སོང་བ་རེད། སྐས་འཛེག་དང་པོ་ཐོག་ཁ་འགྲོ་དགོས་ན་སྐས་འཛེག་གི་དང་པོ་ནས་གོམ་པ་གཅིག་སྤོ་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་དང་པོ་གོམ་པ་སྤོ་སྟངས་དེ་ལས་སླ་པོ་ཅིག་ཡིན་ཙང་དེ་ལ་བསླབ། དེ་ནས་གཉིས་པ་གསུམ་པ་བྱས་ནས་ཡང་སྐས་ཀྱི་རིམ་པ་ལྟར་དུ་དེ་ལྟར་རིམ་གྱིས་སློབ་ཏུ་འཇུག་པའི་དོན་སྤྱོད་པ། ཨ་ནི་དོན་སྤྱོད་པ་དོན་མཐུན་པ་ཟེར། བཞི་པ་རང་གིས་ཀྱང་གཞན་ལ་ཇི་ལྟར་བཤད་པ་བཞིན་དུ་ཉམས་སུ་ལེན་པའི་དོན་མཐུན་པ་སྟེ། ད་ཕ་རོལ་པོ་ལ་བཤད་པ་གཅིག་པུ་མ་ཡིན་པའི་རང་གིས་ཡང་ཉམས་ལེན་དེ་ལྟར་དུ་བྱེད་ཀྱི་ཡིན་ན་ཕ་རོལ་པོ་བཤད་ས་དེ་ཉིད་ཨ་ནི་ཡིད་ཆེས་ཀྱི་རེད་བ། རང་ཉིད་ཀྱིས་དེ་ལྟར་ཉམས་ལེན་ཁྱོན་ནས་མ་བྱས་པའི་ཕྱིར་ཁོ་ལ་རང་བྱེད་དགོས་ལབ་སྟེ། ཨ་ནི་ཁོས་དེ་མདུན་དེ་ལ་འོང་འོང་ཟེར་བ་ཅིག་ཕར་ཁ་ལ་ཟེར་ཁོ་རང་བཅས་བྱེད་ཀྱི་མི་འདུག་ང་ཚོ་ལ་ཅིག་ལབ་པ་ཞིག་ཟེར། ཉན་རོགས་ཁོ་བྱེད་པར་བ་དེ་ཇི་ལྟར་དེ་འདྲ་ཡིན་ཙང་རང་གིས་དང་དེ་ནི་ཉམས་སུ་ལེན་པའི་དོན་མཐུན་པ་སྟེ་དེ་ལ་དོན་མཐུན་པ་ཟེར་གྱི་རེད། དོན་སྤྱོད་པ་དོན་མཐུན་པ། བསྡུ་བ་རྣམ་པ་བཞི་ཟེར་དེ་ལ་ཡང་བསྡུ་བ་རྣམ་པ་བཞི་ཟེར་སེམས་ཅན་དང་ཆོས་ལ་ཚུར་བསྡུ་ཡག་གི་དེ་ནི་ཐབས་ཤེས་རྣམ་པ་བཞིའི་སྒོ་ནས་སེམས་ཅན་གྱི་དོན་སྒྲུབ་པར་བྱ་དགོས་པ་གསུངས་སོ། ད་གསུམ་པ་ཐུན་མོང་མ་ཡིན་པའི་ད་རྡོ་རྗེ་ཐེག་པ་སློབ་ཚུལ་དེ་རེད། ད་འདི་འདུག་སེ་བྱས་ནས་ཡིན་དུས་ཙང་ནི། ཨོ་རེད། ད་མ་ཞིག་ཤོད། གསུམ་པ་དེ་ནི་ཐུན་མོང་མ་ཡིན་པའི་རྡོ་རྗེ་ཐེག་པ་སློབ་ཚུལ་ནི། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག། སྐལ་བཟང་རྒྱལ་བའི་འཇུག་ངོགས་དམ་པ་དེར། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས། ཞེས་པ་ནི་ཐུན་མོང་གི་དེ་ནི་ལམ་གྱི་རིམ་པ་དེ་རྣམས་སྔོན་དུ་སོང་ནས་ད། ཐེག་པ་ཀུན་གྱི་མཆོག་ཏུ་གྱུར་པའི་གསང་བ་རྡོ་རྗེ་ཐེག་པ་དེ་ཉིད་སྐལ་བ་བཟང་པོ་ཅན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་ཉམས་སུ་བླངས་ཤིང་འཇུག་དགོས་པ་ཡིན་པས། ད་དེ་འདྲ་ཡིན་པ་ཡིན་ཙང་ད་སྔགས་ལ་འཇུག་པ་དེ་ང་རང་ཚོ་དང་པོ་ཉིད་ནས་ཐུན་མོང་ལམ་སྦྱངས་ཟེར་ནས་ ངེས་འབྱུང་བྱང་ཆུབ་སེམས་ཡང་དག་པའི་ལྟ་བ་གསུམ་དེ་དེ་ནི་རྒྱུད་ལེགས་པར་སྦྱངས་ནས་འདིའི་བར་དུ་ཕར་བསླབས་ནས་ཡག་པོ་བྱེད་དགོས་ད། འོ་ད་དེ་ནི་ཉམས་འོག་ཏུ་ཚུད་པའི་དེ་ནི་དེ་གི་སེམས་ལ་འགྱུར་བ་ཐེབས་ཐུབ་ཡག་གི་དེ་འདྲའི་གི་བརྟན་པོ་ཡག་པོ་ཅིག་བྱུང་སོང་ན་ཨ་ནི་གཞི་ནས་ཨ་ནི་རྡོ་རྗེ་ཐེག་པའི་ལམ་ལ་ཞུགས་ཡ་དེ། གསང་སྔགས་རྡོ་རྗེ་ཐེག་པའི་ལམ་དེ་ཨ་ནི་ཉེ་ལམ་བྱས་ནས་འོ་ད་མྱུར་བའི་འོ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡག་གི་འོ་ད་མན་ངག་ཟེར་ན་མ་ཆོག་ད་གང་ཉམས་ལེན་བྱེད་ཡག་གི་གཙོ་བོ་གསང་སྔགས་རྡོ་རྗེ་ཐེག་པ། ད་དེ་ཡིན་ཙང་ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན་ཟེར་ཡག་དེ་གི་ཨ་ནི་སྐལ་བཟང་བསྟན་པའི་འཇུག་ངོགས་དམ་པ་ཟེར་ཡག་དེ་རྡོ་རྗེ་ཐེག་པའི་ལམ་ལ་ཞུགས་པ་དེ་ཡིན་པ་རེད། ཡིན་པས་དེ་ཡང་རང་ཉིད་ཀྱང་དེ་ནས་གསང་སྔགས་རྡོ་རྗེ་ཐེག་པ་དེ་ལ་འཇུག་པའི་སྒོ་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པའི་གྲོགས་ནི་ཡི་དམ་གསང་བདེ་འཇིགས་གསུམ་ལྟ་བུ་མཚན་ལྡན་གྱི་དཀྱིལ་འཁོར་དུ་དེ་ནས་དབང་ཞུ་དགོས་ཀྱི་ཡོད། རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་ཅིག་འོ་ད་མཚན་ཉིད་དང་ལྡན་པ་ཅིག་ལ་དེ་ནི་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་ཟེར་ཡ་དེ་ལ་ག་རེ་ཡོད་རེད་ཟེར་ན། རྡོ་རྗེ་སློབ་དཔོན་དེ་ཨ་ནི་སྤྱི་ཡི་ཆ་ནས་ཁོང་གི་དེ་ནི་རྟོགས་པ་ཡོན་ཏན་ནི་ང་རང་ཚོ་གི་ད་འོ་ད་རྟོགས་པ་དེ་ཚོ་ག་འདྲ་ཡོད་མེད་ཤེས་ཀྱི་མ་རེད། ཡིན་ན་ཡང་རྡོ་རྗེ་སློབ་དཔོན་དེ་ཁོ་རང་ཡིན་ན་ཡང་འོ་ད་དཀྱིལ་འཁོར་མཚན་ཉིད་དང་ལྡན་པ་ལ་དེ་ནི་དབང་ཞུ་མྱོང་མཁན་བླ་མ་མཚན་ཉིད་རྡོ་རྗེ་སློབ་དཔོན་མཚན་ཉིད་ཀྱིས་ལྡན་པའི་དྲུང་ནས་འོ་ད་དེ་ནི་གསང་བདེ་འཇིགས་གསུམ་ལ་སོགས་པའི་དེ་འདྲ་གི་དཀྱིལ་འཁོར་ཚད་ལྡན་ལ་དབང་ཞུ། རྒྱུད་ཉན། མན་ངག་དེ་ཚོ་གང་ག་ཞུས་སོ་སོའི་ཉམས་སུ་བླངས། འོ་ད་ཨ་ནི་མཚམས་དང་བསྙེན་སྒྲུབ་དང་དེ་ཚོ་གང་དགོས་པ་དེ་འདྲ་ཚང་མ་པས་འོ་ད་ཚང་ཚང་རུ་རུ་གཅིག་གི་ཐོག་ནས་རྣམ་པར་དག་པ་ཅིག་འོ་ད་ཡོད་བསྡད་མཁན་འོ་དེ་འདྲའི་གི་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་ཅིག་གི་དྲུང་ནས། དེ་འདྲའི་དྲུང་ནས་ཨ་ནི་གཙོ་བོ་བོད་ཀྱི་ཡི་དམ་གསང་བདེ་འཇིགས་གསུམ་ཟེར་ད་བླ་མེད་ཡོད་རེད། ད་སྔགས་ཀྱི་རྒྱུད་སྡེ་བཞི་ཡི་ནང་ནས་ད་མཆོག་ཏུ་གྱུར་པ་ད་བླ་མེད། དེ་གི་ཡི་དམ་གྱི་ང་རང་ད་རི་བོ་དགའ་ལྡན་པའི་ཐུན་མོང་མ་ཡིན་པ་གི་ཡི་དམ་གསང་བདེ་འཇིགས་གསུམ་ལྟ་བུ་དེ་འདྲ་གི་མཚན་ལྡན་གྱི་དཀྱིལ་འཁོར་དུ་དེ་ནི་ཞུགས་དགོས་ཀྱི། དེ་ན་ནི་དབང་བཞི་རྣམ་པར་དག་པ་ཐོབ་ནས་དབང་དུས་སུ་ཁས་བླངས་པའི་དམ་ཚིག་གི་སྡོམ་པ་ལ་མིག་གི་འབྲས་བུ་བཞིན་དུ་སྲུང་བ་འོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ནས་དེ་སྲུང་བ་ཡིན་ན་ནི་སྐུ་བཞི་ས་བོན་ཐེབས་ངེས་ཀྱི་ད་སངས་རྒྱས་ཀྱི་སྐུ་བཞི་གི་བའི་ད་བག་ཆགས་དང་ས་བོན་ཐེབས་ངེས་ཀྱི་དེ་ནི་དབང་བཞི་རྣམ་པར་དག་པ་ལེགས་པར་ནོད་ཅིང་ཉམས་སུ་ལེན་འདུན་པ་བྱིན་གྱིས་བརླབ་ཏུ་གསོལ་ཟེར་བྱས་ནས་འོ་དེ་ནི་རེད། དེ་ལྟར་གསོལ་བ་བཏབ་པ་ཡིན་ཙང་བླ་མ་ཐུབ་པའི་དབང་པོའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་ཅིག་འཕྲོས། ད་གསོལ་བ་བཏབ་པ་ལ་བརྟེན་ནས་རེད། ད་རྡོ་རྗེ་འཆང་ལ་ཕར་ཕོག་མ་གི་ང་རང་ཚོ་ཚོགས་ཞིང་ཡིན་སྐབས་ལ་སེམས་དཔའ་སུམ་བརྩེགས་སྒོམ་ཡོད་རེད་བ། ཨ་ནི་དེའི་ཐུགས་ཀ་དང་རྒྱལ་བ་རྡོ་རྗེ་འཆང་ལ་འོད་ཟེར་དེ་ཕོག་རྡོ་རྗེ་འཆང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་དེ་འཕྲོས་ནས་རང་གི་མཐའ་འཁོར་དུ་ཨ་ནི་རང་གི་མཐའ་འཁོར་གྱི་ཅིག་ནི་འོ་ད་དེ་ནི་རྩ་བའི་བླ་མ་ཟེར་ད་རང་གི་རྩ་བའི་བླ་མ་རྣམས་ལ་ཕར་ཕོག་པས་དེ་རྣམས་རིམ་གྱིས་འོད་དུ་ཞུ་ནས། ད་འོད་དུ་ཞུ་ནས་རྡོ་རྗེ་འཆང་ལ་ཡར་ཐིམ། རྡོ་རྗེ་འཆང་ཐུབ་དབང་གི་སྤྱི་བོ་ནས་ཞུགས་ཏེ། ཐུགས་ཀར་ཡེ་ཤེས་སེམས་དཔའི་ཚུལ་དུ་ནི་ཞུགས་པ་རེད། འོ་རྒྱལ་བ་རྡོ་རྗེ་འཆང་དེ་ཐུབ་དབང་གི་ཐུགས་ཀ་ནས་མར་ཞུགས་ནས་ག་ས་སྤྱི་བོ་ནས་ཞུགས་ནས་ཐུགས་ཀར་ཡེ་ཤེས་སེམས་དཔའི་ཚུལ་དུ་ཞུགས། བླ་མ་རྡོ་རྗེ་འཆང་ཟེར་ད་དེ་ལ་བླ་མ་རྡོ་རྗེ་འཆང་ཟེར་ཆགས་པ་རེད། དེ་འདྲའི་བླ་མ་རྡོ་རྗེ་འཆང་གི་སྤྱི་བོ་ཨོཾ་ཡོད་རེད། ཨོཾ་དེ་ལས་འོད་དང་བདུད་རྩི་དཀར་པོའི་ཚོགས་དཔག་ཏུ་མེད་པ་བྱུང་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་སྤྱི་བོ་ལ་མར་ཐིམ། ལུས་ཀྱི་སྡིག་སྒྲིབ་དག་དེ་ནས་བུམ་པའི་དབང་ཐོབ། བུམ་པའི་དབང་ཐོབ་ཡོང་དུས་ག་ནས་ལམ་བསྐྱེད་རིམ་བསྒོམ་པ་ལ་དབང་བ་བྱེད་པ་རེད། བུམ་དབང་ཐོབ་སོང་ན་ལམ་བསྐྱེད་རིམ་བསྒོམ་པ་དང་བཅས་པ་བསྒོམ་པ་ལ་དབང་བ་བྱེད། འབྲས་བུ་སྤྲུལ་པའི་སྐུ་འགྲུབ་པའི་ནུས་པ་ཁྱད་པར་ཅན་བཞག་བྱུང་སྙམ་པ་བྱའོ། དབང་བཞི་བྱིན་རླབས་བྱེད། ཡང་བླ་མ་རྡོ་རྗེ་འཆང་གི་མགྲིན་པའི་ཨོཾ་ལས་འོད་དང་བདུད་རྩི་དམར་པོའི་ཚོགས་བྱུང་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་མགྲིན་པ་ལ་ཐིམ། ངག་གི་སྡིག་སྒྲིབ་དག་ངག་གི་སྡིག་སྒྲིབ་དག་ནས་ཨ་ནི་གསང་བའི་དབང་ཐོབ། གསང་བའི་དབང་ཐོབ་ནས་ལམ་སྒྱུ་ལུས་ཀྱི་རིམ་པ་བསྒོམ་པ་ལ་དབང་བ་བྱེད། འབྲས་བུ་ལོངས་སྤྱོད་རྫོགས་པའི་སྐུ་འགྲུབ་པའི་ནུས་པ་ཁྱད་པར་ཅན་བཞག་བྱུང་སྙམ་པ་བྱས་ནས་འོ་འདི་བྱེད། ཡང་རྡོ་རྗེ་འཆང་བླ་མ་རྡོ་རྗེ་འཆང་གི་ཐུགས་ཀར་ཧཱུྃ་ལས་འོད་ཟེར་འཕྲོས་པའི་བདུད་རྩི་སྔོན་པོའི་ཚོགས་བྱུང་ནས། འོ་ན་རང་གཞན་སེམས་ཅན་ཐམས་ཅད་ཀྱི་སྙིང་ག་ལ་མར་ཐིམ་ནས་ཡིད་ཀྱི་སྡིག་སྒྲིབ་དེ་དག་སོང་བསམ་པ་བྱེད། དེ་དག་པ་ལ་བརྟེན་ནས་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ། དེ་ནས་ལམ་འོད་གསལ་དེ་ནས་ཕྱག་རྒྱ་ཆེན་པོ་རེད། འོ་དེ་འདྲ་གི་དེ་ནས་འོད་གསལ་གྱི་རིམ་པ་བསྒོམ་པ་ལ་དེ་ནས་དབང་བ་བྱེད། འབྲས་བུ་ཆོས་ཀྱི་སྐུ་འགྲུབ་པའི་ནུས་པ་ཁྱད་པར་ཅན་བཞག་བྱུང་སྙམ་དུ་བསམ་ནས་འོ་དེ་འདྲ་གི་དེ་ནས་དབང་བཞི་བྱིན་རླབས་ཀྱི་ཚུལ་དུ་འོ་ད་བསམ་བློ་བཏང་ཡ་དེ་འོ་ད་ལམ་རིམ་དུ་མར་ཉམས་ལེན་བྱེད་ཡོང་དུས་འོ་ད་ཐ་མ་དེ་རེད། འོ་དེ་འདྲ་གི་ཐོག་ནས་ཉམས་ལེན་བྱེད། ཡང་བླ་མ་རྡོ་རྗེ་འཆང་གི་གནས་གསུམ་ལས་འོད་དང་བདུད་རྩི་དཀར་དམར་མཐིང་གསུམ་བྱུང་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་གནས་གསུམ་དུ་ཐིམ་པས་ལུས་ངག་ཡིད་གསུམ་གྱི་དྲི་མ་དག་ལམ་ཟུང་འཇུག་གི་རིམ་པ་བསྒོམ་པ་ལ་དབང་བ་བྱེད། འབྲས་བུ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མངོན་དུ་གྱུར་པའི་ནུས་པ་ཁྱད་པར་ཅན་བཞག་བྱུང་སྙམ་པའི་ད་ཐག་བཅད་ནས་འོ་དེ་འདི་འདྲ་ཅིག་ནས་ཨ་ནི་དགོངས་པ་བཞེས། ད་དེ་གི་ཉམས་ལེན་གྱི་གནད་རྩ་ཆེན་པོ་རེད་དོ། མདོ་སྔགས་ཟུང་འབྲེལ་གྱི་རྒྱུད་ཀྱི་ད་ཉམས་ལེན་དེ་འདྲ་བའི་གནད་ཚང་ལྡན་མཁན། འོ་ན་ཉམས་སུ་རེ་བ་དང་འོ་ད་བླང་བདེ་བ་འོ་ད་དེ་འདྲའི་གི་དེ་ནི་ཡིན་པ་རེད། སླར་ཡང་དེ་ནི་བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས་ཟེར་ཞེས་ཚར་གཉིས་པ་བརྗོད་པའི་སྐབས་སུ་བླ་མ་རྡོ་རྗེ་འཆང་ལས་ཨ་ནི་མར་རང་འདྲ་གཉིས་པ་ཞིག་མར་ཆད་ནས། དེ་དང་འདྲ་བ་ཅིག་མར་ཆད་ནས་རང་གཞན་སེམས་ཅན་ཐམས་ཅད་ལ་མར་ཐིམ། ཐིམ་ནས་ཐིམ་པར་བསམ་པ་ནས་ཏིང་ངེ་འཛིན་དབང་བཞི་ལེན་ཚུལ་ཐུན་མོང་བ་ཡིན་ནོ། འོ་དེ་གི་དེ་ཡན་ཆད་ཀྱི་ད་ཏིང་ངེ་འཛིན་དབང་བཞི་ལེན་ཚུལ་ཐུན་མོང་བ་དེ་བྱེད། དེ་ལྟར་སྐྱེས་བུ་གསུམ་གྱི་ལམ་གྱི་དོན་ནི་ཐུན་མོང་། སྐྱེས་བུ་གསུམ་གྱི་ལམ་ལ་ཐུན་མོང་གི་ལམ་ཟེར་ཞིང་། ཐུན་མོང་གི་ལམ་ཟེར། དེ་ཡང་སྔར་བཤད་པའི་སྐྱེས་བུ་ཆུང་འབྲིང་གི་ལམ་ལ་བརྟེན་ནས་ངེས་འབྱུང་གི་དེ་ནི་བློ་ལ་མྱོང་བ་ཐོན། ད་དེ་ནི་ཡ། མགོ་ནས་རིམ་པར་བྱས་ནས་མར་འགྲོ་ཡོང་དུས་སྐྱེས་བུ་ཆེན་པོའི་ལམ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ལ་མྱོང་བ་ཐོན། དེ་ལ་མྱོང་བ་ཐོན་པ་ན་སྟོང་ཉིད་ཀྱི་ལྟ་བ་ལ་ངེས་ཤེས་རྙེད་པར་བྱས་ཏེ། དེ་ནས་ནི་གསང་སྔགས་ཀྱི་ལམ་ལ་འཇུག་དགོས་ཟེར། རིམ་པ་དེ་ལྟར་གཅིག་ཡང་ནས་ཡང་དུ་བྱས་ནས་དེ་ནི་རིམ་པ་དེ་ནི་ངོ་འཕྲོད་པ། དེ་ཡང་ནི་ཐུན་མོང་ལམ་སྦྱང་སྔོན་དུ་སོང་སྟེ་རང་ངོས་ནས་སེམས་ཅན་རེ་རེའི་ཆེད་དུ་དེ་ནི་བསྐལ་པའི་བར་དུ་དམྱལ་བ་ཡང་གནས་ནུས་པའི་གི་སྙིང་རྗེ་ཡོད་ཀྱང་། སེམས་ཅན་གྱི་ངོས་ནས་སྡུག་བསྔལ་མྱོང་བ་ལ་མི་བཟོད་ཅིང་སྐྱབས་མེད་པའི་སེམས་ཅན་རྣམས་མྱུར་དུ་བསྒྲལ་བའི་ཕྱིར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བྱང་ཆུབ་ཀྱི་སེམས་ཤུགས་དྲག་སྐྱེས་པས་ན་བསྐལ་པ་གྲངས་མེད་གསུམ་ལ་མི་ལྟོས་པར་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་འཚང་རྒྱ་བའི་ཉེ་ལམ། ད་གསང་སྔགས་རྡོ་རྗེ་ཐེག་པ་ལ་འཇུག་པར་བྱའོ། དེ་འདྲ་གི་ད་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་རྒྱུད་ལེགས་པར་སྦྱངས་ཚར་སོང་ན། འོ་ད་དེ་ནི་བས་སེམས་ཅན་གྱི་དོན་འོ་ད་སྒྲུབ་ཡག་གི་ཆེད་དུ་འོ་ད་མྱུར་བ་མྱུར་བ་སངས་རྒྱས་ཀྱི་གོ་འཕང་ཐོབ་པ་དགོས་ཀྱི་འདུག་བསམ་པ་བྱས་ཏེ་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས། དེ་ལྟར་སྔོན་དུ་མ་སོང་བར་སྔགས་ལ་ཞུགས་པ་ནི། དེ་འདྲ་གི་ད་ཐུན་མོང་ལམ་སྦྱང་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གི་རྒྱུད་མ་སྦྱངས་པའི་ལམ་སང་དེ་གི་ད་སྔགས་ལ་ཞུགས་པ་ཡིན་ན་བུ་ཆུང་རྟ་རྒོད་ལ་ཞོན་པ་ནང་ལྟར་ཡིན་ཟེར་ཞུས་ནས་ཉེན་ཆེན་པོ་ཞིག་ཡོད་ཡིན་པ་རེད། ཐར་པ་དང་དེ་ནི་བླ་མ་དེ་ནི། ཐར་པ་དང་དེ་ནི་བླ་མེད་རྫོགས་བྱང་ཐོབ་པའི་ཐབས་སུ་མི་འགྲོ་ལ། བུ་ཆུང་རྟ་རྒོད་ལ་བསྐྱོན་པ་བཞིན་དུ་ཁེ་མེད་པའི་ཁར་ཉེན་ཤིན་ཏུ་ཆེ་ཞིང་། ལམ་གྱི་གཙོ་བོ་རྣམ་པ་གསུམ་ལ་མྱོང་བ་སྐྱེས་ནས་གསང་སྔགས་ཀྱི་ལམ་ལ་ཞུགས་ན་ནི་གསང་སྔགས་ཀྱི་མྱུར་ཁྱད་ཀྱང་ངེས་པར་འདོན་པ་འོང་། གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་འདི་ནི་སངས་རྒྱས་ལས་ཀྱང་དཀོན་པར་གསུངས་ཤིང་། ཁྱད་པར་གསང་སྔགས་བླ་མེད་ཀྱི་ལམ་ལ་བརྟེན་ནས་སྙིགས་དུས་ཀྱི་ཚེ་ཐུང་འདི་ཉིད་ལ་དེ་ནི་མི་སློབ་པའི་ཟུང་འཇུག་གི་གོ་འཕང་ནི་ཐོབ་པར་འདོད་པས་ངེས་པར་དུ་ནི་ལམ་འདི་ལ་སློབ་དགོས་པ་ཡིན་ནོ། དེ་གཅིག་བྱས། ད་དེ་ནི་དེ་ཚེ་དངོས་གྲུབ་རྣམ་གཉིས་སྒྲུབ་པ་བཞིན། རྣམ་དག་དམ་ཚིག་སྡོམ་པ་སྲུང་བ་ལ། བཅོས་མ་མེད་པའི་ངེས་པ་རྙེད་གྱུར་ནས། སྲོག་དང་ལུས་ཀྱི་སྲུང་བ་བྱིན་གྱིས་རློབས་ཞེས་གསང་སྔགས་ལ་ཞུགས་ནས་ཟེར། ད་འདི་གི་ཨ་ནི་མཆོག་གི་དངོས་གྲུབ་སངས་རྒྱས་ཀྱི་གོ་འཕང་དང་ཐུན་མོང་གི་དེ་ནི་གྲུབ་པ་ཐོབ་པ་བརྙེས་ཏེ། དངོས་གྲུབ་དེ་ཉིད་སྒྲུབ་པའི་གཞི། གཞི་མ་དེ་ག་རེ་རེད་ཟེར་ན་དབང་དུས་སུ་ཁས་བླངས་པའི་དམ་ཚིག་དང་། སྡོམ་པ་རྣམས་ཚུལ་བཞིན་དུ་བསྲུང་དགོས་པ་ཤེས་ནས། ཨ་ནི་སྲོག་ལས་ཀྱང་དམ་ཚིག་དང་སྡོམ་པ་རྣམས་གཅེས་པར་བཟུང་སྟེ། ཨ་ནི་བསྲུང་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ་ཞེས་པ་སྨོན་ལམ་བརྒྱབ་པ་ཡིན་པ་རེད། ཡིན་པས། དེ་ལྟར་བརྗོད་པས་ཚོགས་ཞིང་ཐམས་ཅད་ཀྱི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་རྒྱུན་བབས་ནས་རང་གཞན་སེམས་ཅན་ཐམས་ཅད་ལུས་སེམས་ལ་ཞུགས། ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་དག། ཁྱད་པར་རྡོ་རྗེ་སློབ་དཔོན་མཚན་ཉིད་དང་ལྡན་པ་ལས་དབང་བཞི་རྣམ་པར་དག་པ་ཐོབ་ནས་དབང་དུས་སུ་ཁས་ལེན་པའི་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་བསྲུང་བ་ལ་གེགས་བྱེད་ཀྱི་སྡིག་སྒྲིབ་དམ་པ་ཐམས་ཅད་པ་བྱང་སོང་བསམ་པ་བྱས། ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར་ནས་སླར་ཡང་སྲོག་དང་འབྲེལ་ཏེ་བསྲུང་བ་བྱིན་གྱིས་རློབས་ཟེར་ལན་གཉིས་པ་དེ་བརྗོད་པའི་ཚེ་ཨ་ནི། དེ་ལྟར་གསོལ་བ་ཤུགས་དྲག་ཏུ་བཏབ་པས་ཚོགས་ཞིང་རྣམས་ཀྱི་སྐུ་ལས་རང་སྒྲ་སྙན་པར་ཆད་ནས། རང་གཞན་སེམས་ཅན་ཐམས་ཅད་ལ་དེ་ནི་ཐིམ་པས་ཚེ་དང་བསོད་ནམས་ལོངས་སྤྱོད་ཀྱི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས། ཁྱད་པར་དུ་ཡང་དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་རྣམས་ཚུལ་བཞིན་དུ་བསྲུང་བར་ནུས་པའི་རྟོགས་པ་ཁྱད་པར་ཅན་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེས་པར་བསམ་མོ། སྐྱེས་བྱུང་བསམ་པ་བྱས་ནས་འོ་ད་ཐག་བཅད་པ་བྱས། དེ་ནས་རྒྱུད་སྡེ་སྙིང་པོ་རིམ་གཉིས་ཀྱི་གནད་རྣམས་ཟེར། ད་དེ་ནས་རྒྱུད་སྡེ་སྙིང་པོ་རིམ་གཉིས་ཀྱི་གནད་རྣམས་ཇི་བཞིན་རྟོགས་པའི་བརྩོན་པ་ཡིས། ཐུན་བཞིར་རྣལ་འབྱོར་མཆོག་ལས་མི་འདའ། དམ་པའི་གསུང་བཞིན་སྒྲུབ་པར་བྱིན་གྱིས་རློབས་ཞེས་པའི་བར་ནི། ཨ་ནི་གསང་སྔགས་རྒྱུད་སྡེ་དེ་རྣམས་ཉམས་སུ་ལེན་རྒྱུའི་སྙིང་པོ་ནི་སྨིན་བྱེད་བསྐྱེད་པའི་རིམ་པ་དང་གྲོལ་བྱེད་རྫོགས་པའི་རིམ་པ། ད་རིམ་གཉིས་ཀྱི་རྣལ་འབྱོར་ལ་ཉམས་སུ་ལེན་ཡ་དེ་རེད། རིམ་པ་གཉིས་ཀྱི་ལམ་གྱི་གནད་འགག་རྣམས་ཇི་ལྟ་བ་བཞིན་ཤེས་ནས་བརྩོན་པ་ཆེན་པོས་ཐུན་བཞིའི་སོགས་དང་ཉམས་སུ་ལེན་པས། འོ་དེ་འདྲ་གི་རྣལ་འབྱོར་ལ་ལེ་ལོ་དང་རྣམ་གཡེང་མེད་པར་བླ་མ་དམ་པ་རྣམས་ཀྱིས་ཇི་ལྟར་གསུངས་པ་བཞིན་དུ་སྒྲུབ་ནུས་པར་ཤོག་ཅེས་སྨོན་པ་ཡིན། འོ་དེ་ཚིག་དེ་ཡོད་དེ། དེ་ལྟར་བརྗོད་པས་དེ་ནི། དེ་ལྟར་བརྗོད་པས་དེ་ནི་ཚོགས་ཞིང་རྣམས་ཀྱི་སྐུ་ཡི་ཆ་ལས་བདུད་རྩི་འོད་ཟེར་སྣ་ལྔ་དང་བཅས་པའི་རྒྱུན་བབས་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་ཁྱད་པར་དུ་ཡང་། རྒྱུད་སྡེ་སྙིང་པོ་ཟབ་ལམ་རིམ་གཉིས་ཀྱི་རྣལ་འབྱོར་ཉམས་སུ་ལེན་པ་ལ་དེ་གེགས་བྱེད་ཀྱི་སྒྲིབ་པ་ཐམས་ཅད་སྦྱངས་ནས་ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར། སླར་ཡང་དམ་པའི་གསུང་བཞིན་སྒྲུབ་པར་བྱིན་གྱིས་རློབས་ཞེས་བརྗོད་པའི་ཚེ། ཚོགས་ཞིང་རྣམས་ཀྱི་སྐུ་ལས་རང་སྒྲ་སྙན་པར་ཆད་ནས་རང་གཞན་སེམས་ཅན་ཐམས་ཅད་ལ་ཐིམ་པས་ཚེ་དང་བསོད་ནམས་ལོངས་སྤྱོད་ཀྱི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས། ཁྱད་པར་དུ་ཡང་ཟབ་ལམ་རིམ་པ་གཉིས་ཀྱི་དེ་ནི་འོ་ད་གནད་རྣམས་རྟོགས་ནུས་པས་དེ་རིགས་ཀྱི་ད་རྟོགས་ནས་ཟེར། ཐུན་བཞིའི་རྣལ་འབྱོར་གྱི་དེ་ནས་སྒོ་ནས་ཉམས་སུ་ལེན་པའི་རྟོགས་པ་ཁྱད་པར་ཅན་རང་གཞན་སེམས་ཅན་ཐམས་ཅད་རྒྱུད་ལ་སྐྱེས་པར་བསམ་མོ། འོ་ད་སྐྱེས་པར་བསམ་མོ་ཞེས། སྐྱེས་པར་བསམ་མོ་ཞེས། ད་དེའི་ཆེད་དུ་མ། སྐྱེས་པར་བསམ་མོ་ཞེས་ཡ། ད་འདི་བཞག་ནས་དེ་རིང་གི་ད་སང་ཉིན་ང་རང་ཚོ་སེམས་བསྐྱེད་ཀྱི་སྡོམ་པ་བཟུང་བ་དེ་ནི་མར་ཚར་ནས་གཞུག་དེ་ལ་ནི་མར་སྐྱེལ་ཡ་བྱེད། ཡིན་ཙང་ད་འདི་ལ་འདི་ཞུ་བ་འདི་ཉི་མའི་ལུང་ཅིག་བཏོན་ནས་ས་བཅད་ཞུ་བ་ས་བཅད་དེ་ཞུ་བ་རེད། ས་བཅད་ནི་མར་དོན་ཤར་ཡིན་པ། ད་ཁོ་རང་གི་ལོགས་སུ་ས་བཅད་ཅིག་ཡོད་རེད་བ། ས་བཅད་དེ་ཡི་ཐོག་ནས་ནི་མར་དེ་བྲིས་ཡོད་རེད། དེ་ཡིན་ཙང་དེ་སྟབས་བདེ་བ་བྱས་ནས་ཡོད་ཙང་། ལམ་རིམ་ལེགས་བཤད་སྙིང་པོའི་ས་བཅད་མན་ངག་ལེགས་བཤད་འབྱུང་གནས་ཞེས་བྱ་བ་བཞུགས་སོ། རྗེ་བཙུན་བླ་མ་ཐུབ་དབང་རྡོ་རྗེ་འཆང་ལ་དགྱེས་པར་གྱུར་པའི་ཞབས་ལ་འདུད་པའི་རྟག་ཏུ་ཕྱག་འཚལ་བའི་རྩ་བ་ཆེན་པོ་ཐུགས་ཀྱི་ནུས་པ་ཐམས་ཅད་ཤེས་རབ་ཀྱི་རྒྱལ་བཀའ་བསྟན་ཡིད་ཀྱི་བ་ས་ཡོན་ས་འགྲོ་བ་ཆེན་པོ་བ་སོང་བ་ཆེན་པོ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 ་ལ་བཟང་མོ་ཆོས་ཡེ་བའི་གོང་གི་ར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 ྒྱལ་བ་ཀུན་གྱི་ཤེས་རིག་པ་བྱ་རིག་རབ་ཀྱི་རི་རི་རི་ནང་གི་ཟེར་བ་ཤེས་ཡིན་ཏེ་མི་ཟེར་བ་བསྟན་པའི་བློ་བྱེད་པའི་བྱ་བ་ལ་འགོག་ཉན་ཐོས་ཡོངས་ལ་བྱེད་པའི་ཐུན་མཚམས་ལ་བྱེད་པའི་དང་པོ་ལ་གསུམ་ཞེས་ཞུས་དང་དངོས་གཞི་ཞེས་ཞུས་ཞེས་ཞུས་པ་དང་པོ་ལ་བྱེད་པའི་ཆོས་ཀྱི་འགོག་པ་ཡོད་པ་ཞེས་ཞུས་ཤེས་ཡིན་ཏེ་མི་ཕན་ཡོན་མ་གི་རང་བཙན་ཡོད་པའི་གསང་བའི་དོན་ཞུ་བ་དེ་རྫོགས་པ་དང་ཤེས་ཡིན་ཏེ་མི་ཕན་ཡོན་མ་སོང་ནས་བསྟན་བྱ་དགེ་བའི་བཤེས་གཉེན་ཟེར་ཡིན་ཏེ་ལྷོ་མི་ཟེར་ཡིན་ཏེ་ཕན་ཡོན་ཕན་ཡོན་གསུམ་པ་ཤེས་ཡིན་ཏེ་མི་ཕན་ཡོན་དགེ་བའི་སངས་རྒྱས་གོ་འཕང་ལ་བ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 ་ལ་གསང་སྔགས་ཡང་གོ་འཕང་ལ་བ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 ་དེ་ཡང་དེ་ནས་དོན་གཉེར་བ་ལ་ འཁོར་བ་ཅན་གྱི་སྡུག་བསྔལ་ལ་སུས་ཞིག་ངེས་པར་དང་ཞེས་ཡོད་པ་སོགས་ངེས་པར་འབྱུང་བ་མང་ལ་མང་ལ་ཡང་ཡང་ཐོབ་ནས་ཡོད་པ་སོགས་མཐོང་དགོས་ཡོད་པ་སོགས། འོ་ན་ངན་འགྲོའི་སྡུག་བསྔལ་ཚང་མ་བདེ་འགྲོའི་སྡུག་བསྔལ་ཚང་མ་དེ་ལ་གསུམ་ལ་ང་ཡིན་པ་ཧ་ཡིན་པ་ཧ་ལ་ཡིན་པ་སྐྱེ་བའི་སྡུག་བསྔལ་དང་རྒ་བའི་སྡུག་བསྔལ་ན་བའི་སྡུག་བསྔལ་འཆི་བའི་སྡུག་བསྔལ་གཉེན་དང་བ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 ་དང་འདོད་པའི་དངོས་པོ་ཙམ་ཡང་མེད་མེད་དེ་བཞིན་བསམ་པའོ། གཉིས་པ་ཐར་པ་སྒྲུབ་པའི་དཀོན་མཆོག་འཁོར་ལོའི་སྦྱོར་བའི་ཚོགས་ཐོབ་པ་ལ་ཡང་ནི་ཡོད་པ་ཀུན་འབྱུང་འཁོར་ལོའི་སྦྱོར་བའི་ཚོགས་དེ་ལས་སོགས་པ་དང་ཕྱིར་འཕོ་བ་དང་ཉིང་མཚམས་སྦྱོར་བའི་དང་པོ་ཉོན་མོངས་ཉེས་དམིགས་ཇི་ལྟར་ཡོད་ཉོན་མོངས་རྒྱུ་དེ་ཉེས་དམིགས་སོ། གསུམ་པ་ཕྱིར་འཕོ་བ་ཉིང་མཚམས་སྦྱོར་བའི་དང་པོ་འཆི་བ་ཇི་ལྟར་ཡོད་པའི་ཤིན་ཏུ་བར་དོ་འགྲོ་བའི་ཉིང་མཚམས་སྦྱོར་བའི་ཚུལ་ལ་སྣང་བ་ནི་མ་སྣང་བ་ནི་རྟེན་འབྲེལ་གྱི་གོ་བ་དང་ལམ་ཇི་ལྟ་བུ་ཞིག་གོ་བ་དེ་ཡིན་གཅིག་གི་སྐྱེ་བོ་འབྲས་བུ་མ་ལམ་གྱི་བློ་སྦྱོང་བའི་ཆོས་བརྒྱད་སམ་ཤེས་ཟིན་ཏོ། གསུམ་པ་སྐྱེས་བུ་ཆེན་པོ་ལམ་གྱི་རིམ་པ་ཡིན་པ་དང་ཟླ་བ་ཡོད་མི་བྱེད་མི་བྱེད་མི་བྱེད་ཅིང་འགྱུར་བ་ལས་ཡི་གེ་འདི་གསོལ་བ་ཡང་བྱ་ཚིག་བརྗོད་པ་དང་པོ་ལ་ནི་སྐྱེས་བུ་ཆེན་པོ་སེམས་ཀྱི་དབང་ལ་རྒྱལ་བའི་སྲས་ཀྱི་ཉན་རང་སེམས་ཀྱི་རྣམ་ཆོས་ཤིང་ཆོས་ལ་ཚོགས་དེ་ལ་འཇུག་པའི་འབྲས་བུ་ཉོན་མོངས་ཕྱི་ཐོག་ཡོད་པའི་དོན་ཡིན་ནོ། གསང་སྔགས་རྣམས་ནི་ལུས་འགྲོ་བ་དང་འགྲོ་བའི་བདེ་སྐྱིད་མ་ལུས་པ་འཇུག་པའི་ཕྱིར་ན་སྙིང་པོ་དག་པའི་ཕྱིར་ཆོས་སེམས་ཀྱི་རྣམ་ཆོས་ཀྱི་སེམས་བསྐྱེད་ཚུལ་ལ་གཉིས། བྱང་ཆུབ་མཆོག་ཏུ་སེམས་སྦྱོང་བའི་རིམ་པ་དང་སེམས་བསྐྱེད་ནི་ཆོ་ག་ཟིན་ནས་དང་པོ་ལ་སོགས་ནས་རྒྱུ་ནི་མ་གང་དུ་ཡོད་པ་དེ་ཡིན་ཡོད་པ་ནི་དང་པོ་ནི་བཏང་སྙོམས་དགོས་ལ་མ་ཞི་དྲན་ནས་དྲན་གསོ་ཡིད་དབང་བྱེད་པ་གཉིས་ལ་སེམས་བསྐྱེད་པ། གཉིས་པ་དང་ཡུལ་ངེས་ཡོད་པ་དང་བདག་གཞན་ཡོད་པ་དང་ཅི་ནུས་ཡོད་པ་དང་གཞན་ཞི་ཡོད་པ་དང་ཟླ་བའི་རིགས་བསམ་པ་དེ་ལ་ནི་གཏོང་ལེན་སྒོམ་དང་གཉེན་པོ་སེམས་ཀྱི་ཉེར་ཞི་བ་སྡོམ་པ་མ་ཐོབ་པ་ཐོབ་པ་དང་ཐོབ་ཉེ་བ་ཉེ་བ་གསུམ་པ་སེམས་བསྐྱེད་ནི་རྒྱལ་སྲས་སྤྱོད་པ་ལྷུར་བཟུང་ནས་རང་རྒྱུད་སྨིན་པར་བྱ་བའི་ཕར་ཕྱིན་དྲུག་ལ་གཞན་རྒྱུད་སྨིན་པར་བྱ་བའི་མདོའི་དངོས་པོར་བྱེད་པ་འདུ་ཤེས་བྱེད་པ་ལ་སོགས་དང་པོ་རང་རྒྱུད་སྨིན་པར་བྱ་བའི་ཕར་ཕྱིན་དྲུག་ལ་རྒྱལ་བའི་སྲས་པོ་བྱེད་པ་ཕྱིར་ཡང་ཁྱད་པར་དུ་ཕར་ཕྱིན་དྲུག་ལ་དང་པོ་གཞན་ལ་རྒྱལ་བ་སོགས་ལ་དགོས་པ་དང་སེམས་ཅན་སོགས་ལ་གཉེན་པོ་ཅན་དུ་མ་ལ་ནི་བསམ་གཏན་ངོ་བོ་ཤེས་རབ་ཞི་གནས་ཤེས་རབ་ངོ་བོ་ལྷག་མཐོང་ངོ་བོ་ཞེས་དང་པོ་ནི་སེམས་ཀྱི་ངོ་བོ་ཞི་གནས་ཀྱི་རྩ་བ་ལྟ་བུ་དང་ཞི་གནས་ཀྱི་དེ་ལ་ནི་སེམས་ཀྱི་སྒོ་དྲུག་པོ་ནི་དེ་སྟོབས་དྲུག་པོ་ནི་དེ་ཡེ་ཤེས་ཀྱི་དེ་ལ་ནི་གནས་ཤེས་རབ་ཡེ་ཤེས་ངོ་བོ་ཤེས་རབ་ངོ་བོ་ལྷག་མཐོང་ནི་དེ་ནི། རྗེ་བཙུན་ལ་ནི་ལོ་ཚོད་ལ་སོགས་པ་གང་ཟག་གི་བདག་མེད་གཏན་ལ་ཕབ་ཆོས་ཡིན་པ་དེ་ལ་དང་པོ་རྗེ་བཙུན་དང་པོ་གང་ཟག་གི་བདག་མེད་གཏན་ལ་ཕབ་མཉམ་བཞག་དང་ནི་ཞེ་འདོད་ཡོད་མ་ཐུབ་པ་དང་པོ་མཉམ་བཞག་དང་ནི་གང་ཟག་གི་བདག་མེད་ཁྱད་པར་དུ་བདེན་མེད་ཆོས་ཡིན་པ་དེ་ནི་མཉམ་པ་ཆོས་ཀྱི་བདག་མེད་གཏན་ལ་ཕབ་འདུ་བྱེད་རང་བཞིན་མེད་པ་ནི་དང་པོ་འདུ་བྱེད་རང་བཞིན་མེད་གཏན་ལ་ཕབ་གཟུགས་རང་བཞིན་མེད་པ་འདུ་ཤེས་པ་རང་བཞིན་མེད་བདེན་མེད་ཆོས་རང་བཞིན་མེད་གཏན་ལ་ཕབ་པའོ། དེ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱོང་བྱེད་ས་བཅད་ཤེས་ཟིན་ཤེས་བྱ་བ་བྱང་ཆུབ་ལམ་གྱི་རིམ་ས་བཅད་ལེགས་ཤིང་འབྱུང་གནས་ཤེས་བྱ་བ་དེ་ནི་ཤེས་བྱའི་ཡོན་ཏན་འདྲ་བ་སྣ་ཚོགས་ལ་ཁྲིད་ནས་ཕྱོགས་གཅིག་ཏུ་དེ་ལྟར་བྲིས་པའོ། ད་དེ་ལས། ཨོ་ད་དེ་ཡིན་གཅིག་གི་དེ་ནས་དེ་རིང་གི་ད་བཤད་པ་དེ་གྲུབ་པ་བྱས། ད་སང་ཉིན་དེ་ནི་ང་རང་གི་དེ་སེམས་བསྐྱེད་བྱས་པ་བྱས་ནས་བྱང་ཆུབ་སེམས་ཀྱི་དེ་ནས་སྡོམ་པ་བཟུང་ཡ་བྱས་ནས་ད་དགེ་བ་བསྔོ་སྦྱང་བྱེད་ཡ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་དགེ་བ་བསྔོ་སྦྱང་བྱེད་ཡ་དེ་ལ་དེ་ནི་དེ་ནས་ད་སང་ཉིན། ད་མ་གཞི་བཤད་པ་དེ་བྱང་ཆུབ་སེམས་སྲིད་པ་སེམས་ཀྱི་བཤད་པའི་སང་ཉིན་ཡོང་དགོས་རེད། ད་ང་རང་ཚོ་བྱེད་ཡ་དེ་སང་ཉིན་ཞོགས་པ་དེ་ལ་ཡ་ཨ་ནི་རྒན་པ་ཚོ་དང་རྣམ་པ་ཚོ་ཡ་ད་གང་ཐུབ་ཐུབ་ཡ་ཚོགས་ནས་དེ་ནས་ཨ་ནི་ཅིག་འཆར་གཞི་ཡོད་པ་ནང་ལྟར་གྱི་བི་གའི་མདོ་ཀློག་པ་དང་སྡོམ་པ་བཏང་ཡ་ལ་སོགས་པ་དེ་འདྲ་གི་ད་ཚོགས་བསགས་སྒྲིབ་སྦྱོང་གནང་ཡ་དེ་བྱས། ཨ་ནི་ཚོགས་ཐེངས་གཉིས་པ་དེ་ལ་ཨ་ནི་བླ་མ་ཕེབས་བྱས་ནས་འོ་ད་དེ་ནི་ཨ་ནི་འགོ་བཙུགས་ཡ་དེ་ཨ་ནི་སྦྱོར་བའི་ཆོས་དྲུག་ནས་འགོ་བཙུགས། ད་སྦྱོར་བའི་ཆོས་དྲུག་རྒྱས་པ་བཏང་དགོས་རེད། རྒྱས་པ་བཏང་ནས་གཏང་རག་མཎྜལ་གྱི་བར་དུ་བྱས། ཚང་མ་ལོག་མཉམ་འདོན་བྱས། ཁྲུས་གསོལ་དུ་འདོན་སྟངས་བྱས་ནས་རྒྱས་པ་བྱས། དེ་ནས་གཏང་རག་མཎྜལ་ཁ་ཐུག་ནས་གཏང་རག་ཕུལ། གཏང་རག་ཕུལ་བའི་ཁ་ཐུག་ལ་ནི་ཕྱག་ལ་དེ་གའི་ད་བྱང་ཆུབ་ཀྱི་སེམས་ཀྱི་རྫས་གང་ཡོད་པ་འདྲ་པོ་རེ་ཡོད་པ་དེ་ཚོ་དེ་ཨ་ནི་ཡང་གཏང་རག་མཎྜལ་གྱི་མཇུག་དེ་ལ་ཡང་ཨ་ནི་བླ་མའི་བཞུགས་ཁྲི་མདུན་ལ་ཡང་ཕུལ་ཡག་གི་འཆར་གཞི་ཅིག་བྱས། ཨ་ནི་དེ་མིན་གྱི་ད། འདི་ནས་མར་ཁྲིད་ནས་ད་ཆོ་ག་ཁོ་རང་ནང་ལ་ཡོད་པ་ནང་ལྟར་བྱས་མར་ཡོང་གི་རེད། ད་མཆོད་པ་དེ་ཚོ་གང་ཐུབ་ཐུབ་ཀྱིས་གང་རྒྱས་རྒྱས་ཀྱིས་བྱས་ནས་གྲོགས་པོ་བློ་མི་ཤོང་བ་འདྲ་པོ་དེ་འདྲ་གིས་ད་མཆོད་རྫས་བྱས་ནས། ད་སང་ཉིན་ང་རང་ཚོ་དགེ་བ་བསྔོ་སྦྱང་བྱས་ནས་བྱང་ཆུབ་ཀྱི་སྡོམ་པ་སྐྱེས་ནས་དགེ་བ་ཡོངས་སུ་རྫོགས་པ་དེ་གིས་མི་ད་བྱང་ཆུབ་མ་ཐོབ་ཀྱི་བར་དུ་ཡ་རྒྱལ་བ་བྱམས་པ་མགོན་པོ་ལ་ཡ་བཅོལ་ཡ་གི་ད་དེ་འདྲ་གི་ད་འཆར་གཞི་རེད། དགོངས་པ་དེ་འདྲ་བཞེས་ཡ་དེ་འདྲ་ཡིན་པ་རེད། ད་གཙོ་བོ་གཙོ་བོ་ལ་ནི་སོ་སོའི་ཕྱག་ལ་མཆོད་རྫས་ཡིན་ན་འདྲ་པ་རེད། དེ་ག་ཚོད་བྱང་ཆུབ་ཀྱི་སེམས་སྐྱེ་ས་གི་ད་སྐྱེ། རྟེན་ཡིན་པའི་གི་ད་རྫས་དེ་ག་རེ་ཅིག་གནང་ཡོད་ན། འོ་ད་སོ་སོའི་དེ་ལ་བརྟེན་ནས་མ་འོངས་པ་དེ་ནི་སོ་སོའི་དེ་དྲན་པ་དང་ནི་སྐབས་དེ་དང་དེའི་སྐབས་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལྟ་བུ་ཅིག་བཟུང་ནས་རྫས་འདི་ལྟ་ལ་འདི་ལ་བརྟེན་ནས་ད་སྐྱེ་ཡོད་བསམ་པ་འདྲ་པོ་དེ་འདྲ་གི་རྟེན་ཡོང་ཡ་གི་ཨ་ནི་ཉར་ཡ་དང་དེ་འདྲ་གི་འཆར་གཞི་ཡོད་རེད། འོ་ད་དེ་འདྲ་གི་ད་དེ་ཅི་ཞུ་ཡོད། ད་དེ་ལ་དེ་ནི། དེ་ནས་འདི་ཡོད་རེད། བྱང་ཆུབ་སེམས་ཀྱི་དེ་ནས་ཆོ་ག་དེ་ལ་དེ་ནས་འདི་ཡོད་རེད། སེམས་ཀྱི་གོང་ནས་གོང་འཕེལ་དེ་ལ་སྟ་གོན་མེད་པའི་དེ་ནས་བསྡུས་པ་དང་། ཉིན་གཅིག་ལ་སྟ་གོན་བྱེད་དངོས་གཞི་གཉིས་ཀ་རྫོགས་པ་བྱེད་པའི་འཇུག་སྒོ་ད་འཆར་གཞི་དེ་ཚོ་མར་ཞུས་བཞག་ན་ཡག་པོ་ཡོད་རེད། ཨ་ནི་སྟ་གོན་ཉིན་གཅིག་དངོས་གཞི་ཉིན་གཅིག་དེ་ཉིན་སོ་སོ་བྱེད་ཡག་གི་འོ་དེ་འདྲ་གི་འཆར་གཞི་ཡོད། རྒྱས་པ་བཅས་འཆར་གཞི་གསུམ་ཡོད་པ་ལས། ད་ད་ལམ་ང་རང་ཚོ་གི་བྱེད་ཡ་དེ་དང་པོའི་ལུགས་ལ་བྱེད་ཡ་དེ་རེད། དེ་ལ་དེ་ནི་ཚོགས་ཐེངས་དང་པོ་ཨ་ནི་བཀའ་ཆོས་གནང་བའི་ལོ་དེ་ནི་བླ་མ་ཕེབས་མི་དགོས་ཀྱང་ཨ་ནི་ཕེབས་དགོས་མ་རེད། ཨ་ནི་ཆོས་ཞུ་བ་རྣམས་ཀྱིས་ཨ་ནི་མདོ་ཀློག་པ་དང་གཏོར་མ་བཏང་བ་སོགས་གནང་། དེ་སོང་རྗེས་ཨ་ནི་ཆོས་ཐུན་གཉིས་པ་ལ་ཨ་ནི་བླ་མ་ཡར་ཕེབས་ནས་བཞུགས་ཁྲི་ཡར་དྲངས། ཨ་ནི་སྦྱོར་ཆོས་ཆོས་འབྲིང་ནས་རྒྱས་པ་བཏང་། སྦྱོར་ཆོས་རྒྱས་པ་དང་སེམས་བསྐྱེད་ཀྱི་སྡོམ་པ་ཞུ་བའི་ཡོན་དུ་གཏང་རག་མ་རེད། ད་གིན་ངས་ཞུ་ཡ་གནང་བ་རེད། དེ་ནི་བས་གསོལ་འདེབས་མཎྜལ་དེ་རེད། གསོལ་འདེབས་མཎྜལ་འབུལ་སྐབས་སེམས་བསྐྱེད་ཀྱི་རྫས་རྣམས་སོ་སོའི་ཕྱག་ཏུ་བཟུང་། ཨ་ནི་མཎྜལ་མཇུག་དེ་ཨ་ནི་བླ་མའི་དེ་ནི་སྐུ་མདུན་དང་བཞུགས་ཁྲི་སྐུ་མདུན་ལ་ཡར་སྤོང་ཟིན་མཚམས་ཟེར། ཡར་སྤོང་ནས་ད་ཚང་མ་ལོ་ཡར་གཡུག་མ་རེད། ད་ཡིན་འདྲེ་ར་བ་ཞིག་མདུན་ནས་ཁ་ཤས་ཤིག་ཡར་སྤོང་ཡ་བྱེད། གཞན་མིན་གང་ག་སོ་སོའི་ཕྱག་ལས་དུ་སེམས་ཆུང་དེ་ནས་ཡག་པོ་ཡོད། དེ་ནས་བླ་མ་རིན་པོ་ཆེ་ཞལ་ནས་ཇི་སྐད་དུ་ད་དེ་འོ་ཙི་དེ་རེད། ད་དེ་བར་དུ་བྱས། དེ་ནས་བཤད་པ་དེ་ད་སང་ཉིན་རོབ་ཙམ་ཅིག་ཡོང་དགོས་རེད། དེ་གི་བླ་མ་དེ་གི་ད་བཞུགས་དེ་ཨ་ནི་དེའི་མཇུག་དེ་ལ་སང་ཉིན་མ་མཇུག་བསྡུ་བ་བྱས། ཨ་ནི་ང་ཚོ་དེ་འདྲ་གི་འོ་དེ་ནས་གྲུབ་པ་བྱས་ནས་དེ་འདྲ་ཡིན། ད་དེ་ཡན་ཆད་ཀྱི་དེ་རིང་གི་དེ་ནི་འོ་ད་བཤད་པ་དེ་ནི་གྲུབ་ཟིན་པ་བྱས། གང་ཞུས་པ་ཐམས་ཅད་ཕྱག་ལེན་ལ་འདེབས་པ་ཅི་རེད། བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི།